དེ་རིང་ང་ཚོ་འདི་ནས་ད་སྔ་འགྱུར་བཀའ་མའི་བཀའ་ཆོས་དང་སྟབས་བསྟུན་ནས། དེ་ནས་དབུ་མེད་ཨོ་རྒྱན་སྨིན་གྲོལ་གླིང་དུ་ད་ཅིག་དགེ་བའི་བཤེས་གཉེན་དང་བླ་མ་རྣམ་པ་མང་པོ་ཞིག་ལ་བཅར་འདྲི་ཞུ་ཡག་གི་གོ་སྐབས་བཟང་པོ་བྱུང་སོང་། དེའི་ནང་ནས་གཅིག་དེ་དེ་རིང་ད་ང་ཚོ་ཡོངས་སུ་གྲགས་པའི་དེ་ནས་སྐྱབས་རྗེ་རྫ་རོང་ལྕགས་སྡེ་འཁྲུལ་ཞིག་རིན་པོ་ཆེ་གི་ཡང་སྲིད་དེ་ནས་བསྟན་འཛིན་ཆོས་ཀྱི་བློ་གྲོས་ཀྱི་ཡོངས་འཛིན་རེད་བ་ལ། དེ་ནས་ད་དགེ་སློང་ཁྱེད་ཀྱི་མཚན་དངོས་ནི། ངག་དབང་ཕྱོགས་ཀྱི་གླིང་པོ། ངག་དབང་ཕྱོགས་གླང་། དེ་ཁྱེད་ལ་དེ་གི་དེ་བཅར་འདྲི་ཞུ་གི་ཡོད་རེད། དེ་ནས་ཁོང་ལྟ་བུ་ཞིག་ཡིན་ན་ད་སྔོན་ཆད་དེ་གི་དེ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་དེ་གི་དགོན་པའི་དབུ་འཛིན་ཡིན་པ་དང་། ད་ལྟའི་ཆ་ལ་ཡང་དེ་གི་ད་ཡོངས་འཛིན་དང་ཁྱད་པར་དུ་དེ་གི་དགོན་པ་རང་གི་ངོས་ནས་ཡང་རྡོ་རྗེ་སློབ་དཔོན་དེ་འདྲ་གནང་གི་ཡོད་དུས། དེ་ལྟ་བུའི་གི་ད་དེའི་ནང་ནས་གལ་ཆེ་ཤོས་དེ་ད་ཅིག་སྐྱབས་རྗེ་རིན་པོ་ཆེ་གི་ཞལ་སློབ་དངོས་སློབ་རེད་དེ་ཡོད་རེད་བ་ལ། ཡུན་རིང་པོ་ཞིག་དེ་འདྲའི་གི་ཁོང་གི་སྐུ་གསུང་ཐུགས་ཀྱི་ཅིག་མཛད་པ་འཕྲིན་ལས་དེ་ཚོ་ལ་ཅིག་ཡར་མཇལ་ཡག་དང་ཞུ་ཡག་གི་གོ་སྐབས་བྱུང་ཡོད་རེད་བ་ལ། དེ་ག་རང་གི་ཆ་ནས་གཙོ་བོ་ངས་ད་རེས་བཀའ་འདྲི་དེ་ཞུ་གི་ཡོད་ལ། དེ་འདྲ་ཡིན་དུས་ད་ཐོག་མ་གི་དེ་ནས་ཁྱེད་ལ་ད་ང་རང་ཚོ་བརྙན་འཕྲིན་གི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ག་རེ་ཡིན་ཟེར་ན་ད། འཁྲུལ་ཞིག་རིན་པོ་ཆེར་དེ་འདྲ་རྫ་རོང་རྒྱ་སྡེ་དེའུ་དེའུ་རེད་འདུག་ཨ། དེ་འདྲའི་ངས་སྒྲ་གདངས་ཡག་པོ་ཡོད་མ་རེད། འཁྲུལ་ཞིག་ཅེས་ད་དེ་འདྲའི་སྔ་ཕྱི་ཁོང་གི་གསུང་རྩོམ་དེ་འདྲའི་མཇུག་བྱང་ལ་ད་ག་རང་ཁོང་གིས་གསུངས་གནང་ཡོད་རེད་བ། དེའི་ཐོགས་པའི་རྒྱུ་མཚན་འདྲ་བོ་དང་དེ་སྐུ་ཕྲེང་ཅིག་གོང་འོག་དང་། དེ་བཞིན་དུ་ནི་ཅིག་དགོན་པ་དང་ཆོས་བརྒྱུད་ཀྱི་སྐོར་ཅིག་ཡོད་རེད་བ་ལ། ཁྱད་པར་དུ་ང་ཚོ་གི་མདོ་ཁམས་ཀྱི་ཕྱོགས་ཡིན་ན་དེའི་སྐོར་ལ་ཆ་རྒྱུས་མང་པོ་ཡོད་མ་རེད་ལ། དེ་འདྲ་ཡིན་དུས་དེའི་གི་ཅིག་རགས་རིམ་ཅིག་ངོ་སྤྲོད་གནང་རོགས་ལ། ད་མདོར་བསྡུས་ཟེར་ཅིག་བཏང་རེད་ད། དེ་འདྲ་འཁྲུལ་ཞིག་གསུང་ཡས་དེ་དེ་ནས་ཅིག་ད་ཅིག་གུ་རུའི་ལུང་གིས་ཟིན་པ་རེད་ཤག་ལགས་སོ། དེ་ནས་ཅིག་པདྨ་བཀའ་ཐང་ནང་ལ་ཡང་། ལགས་སོ། ཕག་རི་མཁར་ཞེས་བྱ་བ་ཉིད་དུ་དགེ་སློང་ཀོ་ཀ་ལི་ཞེས་བྱ་བ། སྐྱེ་བ་སྔ་ཕྱི་ཐ་མ་ངའི་ཆོས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ། བསམ་གཏན་ཕོ་མོ་500ས་བསྐོར་བ་འཁྲུལ་ཞིག་ཆེན་པོ་ཞེས་བྱ་བ་འབྱུང་ངོ་ཟེར། འཁྲུལ་ཞིག་ཟེར་མིང་ཕྲན་དེ་ནས་ཐོགས་ཤག་ད་དེ་ནས་རྫ་རོང་ཟེར་དེ་ཅིག་པདྨ་བཀའ་ཐང་ནང་ལ་དེ་ནས་རོང་པོ་རོང་པོ་རྫ་ལ་ཟླ་གཅིག་བཞུགས་ཟེར། ཨོ་ཡོད་ཡོད་ཡོད། རྫ་ཟེར་དེ་སྤྱིར་བཏང་ཡང་ནི་ཅིག་གང་ལ་རྡོ་རོགས་མང་པོ་དཀྱིལ་ལ་རྡོ་མང་པོ་ཡོད་རེད་བ། རེད། དེ་འདྲའི་དཀྱིལ་ལ་ཆགས་རྒྱུ་ཞིག་ལ་ནི་རྫ་རོང་ཟེར་དེ་འདྲའི་གི་མིང་རེད་ཤག་ད་ཞྭ་དེའུ་ཟེར་དེ་ད་ཞུ་སྐྱབས་རྗེ་འཁྲུལ་ཞིག་གོང་མའི་ད་གོང་མའི་གོང་མ་དེ་གི་དེ་དགོན་པ་ཕྱག་བཏབ་ས་དེ་དེ་རེད་འདུག་དེ་བྱས་ཙང་ད་ དེ་ས་ཆ་གི་མིང་རེད། ས་ཆའི་མིང་རེད། ས་ཆ་དང་དགོན་པའི་མིང་རེད་ཤག་ལགས་སོ་ལགས་སོ། ད་དེ་ནས་ད་འཁྲུལ་ཞིག་གོང་མ་དེ། ད་ཅིག་འཁྲུལ་ཞིག་གོང་མའི་གོང་མ་དེ། དེ་ནས་འཁྲུལ་ཞིག་ནམ་མཁའི་རྣལ་འབྱོར་པ་ཟེར་མཁན་བྱུང་ཤག་ལགས་སོ། དེ་གི་ད་དངོས་སློབ། ད་མཚན་དེ་ཤྲཱི་མངའ་བདག་པ་བླ་མ་དབང་དྲག་རྩལ་ཟེར་གྱི་ད་ཁོང་རང་ཐུགས་སྲས་གཙོ་བོ་འདྲ་བོ་ཅིག་མེད་འགྲོ། ལགས་སོ། དེ་འདྲས་བྱས་ཁོང་རང་རིགས་རྒྱུད་དེ་གྲུབ་ཆེན་ས་ར་ཧའི་རིགས་རྒྱུད་ལས་མཆེད་པ་ཅིག་རེད་ཤག་ཁོང་རང་བླ་མ་རང་བྱས། དེ་ནས་ཁོང་རང་གི་སྲས་ལ་དེ་ནས་ཅིག་ད་ལྟ་འཁྲུལ་ཞིག་གོང་མ་དེ་འཁྲུངས་ཤག་དེ་ཁོང་རང་གི་ད་ཅིག་མཚན་ལམ་བརྟག་པ་དང་གཟིགས་སྣང་དེ་མང་པོ་བྱུང་ནས་དེ་ངས་ཅིག་བླ་མ་ཁྱེད་རང་གི་ཅིག་ད་རུམ་ལ་ཡོད་གསུངས་ནས་ཁོང་རང་གི་ཅིག་ད་མཁའ་འགྲོ་སོགས་ནས་གསང་ཡུམ་ཤག་དེ་ཡོད་གསུངས། དེ་དེ་ཅིག་གང་ཟེར་འཁྲུངས་པའི་སྐབས་ལ་དེ་ཁྲུམ་བུ་ཟེར་འདུག་ད་ནི་ཅིག་གྲོས་དུམ་ཟེར་དེ། འོ་ཡ་ཅིག་ཁྲུ་མ། ཁྲུ་མ་ཁྲུ་མ་ནང་འོ་དེ་འདྲས་འཁྲུངས། འཁྲུངས་ཡོང་དུས་དེ་ནས་ཅིག་དེ་ཡུམ་དེ་དཔེ་ཙི་ཅིག་ཞེད་སྣང་འདྲ་བོ་བྱས་ཚར་ཚིག་གི་གནང་དེ་ཁོང་རང་གི་སྤུན་ཀྱག་ཅིག་ཡོད་པ་འདྲ། དེ་དེ་ཕྱག་གཡས་ཅིག་ཁ་ཕྱེ་བ་རེད་བ། ཁ་ཕྱེ་ཡས་དེ་དེ་གྲི་ཆུང་ཕྱེ་ཡ་གྲི་གྲི། དེ་ནི་ཡབ་ཀྱིས་དེ་ཁྱེད་རང་ཅིག་གང་སོང་ཏོག་ཙམ་ནོར་བ་རེད་གསུངས། གྲི་ཆུང་ཕྱེ་བ་ཡིན་ན་ཅིག་སྲས་དེ་སྐུ་ཚེ་སྟོད་དེ་བར་ཆད་ཡོང་གི་རེད། དེ་མདའ་ཡི་རྩེ་མོ་མདའ་ཚེ་མདའ་ཡོད་རེད་བ། ཚེ་མདའ་དེ་རྩེ་འོ་རེད། ཏོག་ཙམ་དེ་འདྲས་གསུངས་ཡོད་ཅེས། ཁྲུ་མ་གི་ནང་ལ་བཏུམ་བཞག་ཡོད་ ཡོང་བ་དེ་ནང་ལོགས་ག་རེ་ཡོད་མེད་ཧ་གོ་གི་མ་རེད། རེད། དེ་དེ་དུས་ཁོང་རང་ཏོག་ཙམ་འཚེར་བའི་སྣང་བ་བྱས་ནས་དཔེ་ཙམ་གཟིམ་ཆུང་དུ་མ་བཞུགས་པ་ཞིག་ཏོག་ཙམ་ལོགས་ཀ་ཅིག་ལ་དེ་འདྲས་ཞིག་བསྣམས་ཕེབས་ནས་དེ་འདྲས་ཞིག་ད་འཚེར་སྣང་འདྲ་བོ་ཞིག་གནང་། དེ་དུས་ནས་དེ་འདྲས་བུ་མོ་ལྔ་ཅིག་འོ་ད་མཁའ་འགྲོ་མ་སོགས་ལས་དེ་འདྲས་ཞིག་ཕེབས་ནས་ད་མཆོད་པའི་ལྷ་མོ་དེ་འདྲས་ཞིག་ཕེབས། ཅེས་རྟགས་མཚན་མང་པོ་བྱུང་ཤག་ད་དེ་ནི་ ཨ་མ་དེ་གི་བུ་མོ་ང་དེ་དེ་འདྲའི་མཁའ་འགྲོ་མ་ཡིན་པ་སྣང་བ་མ་བྱུང་། མི་གཞན་དག་ལྟ་ག་ཡོང་བ་ཡིན་ན་ཟེར་ནས་ཁོང་ཚོ་ལ་ཏོག་ཙམ་ཅིག་གཤེ་གཤེ་བཏང་། དེ་འདྲའི་གནང་སྟེ་ཧོབ་ཏེ་ཁ་དེ་མཇལ་ཡང་ཟེར། དེ་ལ་དེ་འདྲ་བ་རྟགས་མཚན་མང་པོ་བྱུང་ཤག་དེ་ནས་ཁོང་ཧང་སེ་ད་ཁོང་རང་གི་མཚན་ལམ་བརྟག་པ་ནང་བཞིན་བྱས་ནས་ད་ཡར་སྐྱེད་སྲིང་། སྐྱེད་སྲིང་ནས་དེ་ནས་ཅིག་ཁྲུས་གསོལ་དང་བཀའ་ཆོས་དེ་འདྲ་གནང་བཞག་པ། ད་ཁོང་རང་བླ་མ་རེད་བ། ཅིག་ཡབ་དེ་བླ་མ་རེད་འདུག་དེ་ནས་ཁོང་རང་ད་ཅིག་ང་སོང་ནས་དངོས་གནས་རྗེས་དྲན་མང་པོ་ཅིག་གོ་གསུང་མཁན་ཅིག་འཁྲུལ་ཞིག་གོང་མ་དེ་དངོས་གནས་རྗེས་དྲན་ད། སྔོན་མའི་ལོ་རྒྱུས་རྐྱང་རྐྱང་དེ་གསུངས་བསྡད་མཁན་ཅིག་རེད་ཤག་དེ་ད་ཁོང་རང་གི་ད་ཧང་སོང་ནས་དགོན་པ་དང་དེ་ནས་ཅིག་ད་དགོན་པའི་ནང་གི་གྲྭ་བ། དེ་ནས་ཁོ་རང་གི་ཅིག་ཕྱག་འཚལ་ལད་མོ་ཡོང་གི་རེད་བ། རེད། དེ་ཚང་མ་དེ་དེ་རེད་ཟེར་གསལ་པོ་བྱས་ནས་གསུངས་ཤག་དེ་ནས་དེའི་ནང་གི་དགོན་པ་ཅིག་གིས་དྲི་བ་བྱས་ནས་ནི་ཁྱེད་རང་འཁྲུལ་ཞིག་ནམ་མཁའི་རྣལ་འབྱོར་པ་ཡིན་ཟེར་ན་ནི་ཁྱེད་རང་གི་དགོན་པ་ག་འདྲས་ཡོད་རེད། ཁྱེད་རང་དངོས་སློབ་ག་འདྲས་ཡོད་རེད། ཁོ་རང་དེ་ནི་ལོ་རྒྱུས་བཤད་སྟངས་ཤིག་ད། སྤུ་གུ་ཆུང་ཆུང་ཡིན་ཙང་ད་ཁོ་ཅིག་ཏོག་ཙམ་དྲི་བ་འདྲ་བོ་ཞིག་ནི་གནང་ཤག་དེ་དུས་ད་ཁོང་རང་སྐུ་རྒྱུ་ཕྱག་འཚལ་དེ་འདྲའི་བས་སྤྱི་བཏང་ད་ཕྲེང་བ་འདྲ་བོ་དེ་ཁོ་ནས་ཞལ་སློབ་དེ་བསྣམས་ཀྱི་རེད་བ། དེ་འདྲའི་དེ་ན་དེ་འདྲ་བ་ཚང་མ་ངས་དེ་འདྲའི་འདི་ཆ་ཚང་གསལ་པོ་བྱས་ནས་གསུངས། ལྷག་པར་དུ་དེ་འདྲ་ཞྭ་ཐེ་གུ་གསུང་ཡས་དེ་འཁྲུལ་ཞིག་དགོན་པ་དེ་དེ་ནི་ས་ཆ་ག་འདྲས་ཡོད་ཟེར་ནས་ངས། ཐང་རེད། ཐང་། ཐང་ཡིན་པ་གང་ཞིག་ཐང་གི་དཀྱིལ་ལ་རི་རྡོག་རྡོག་ཆུང་ཆུང་ཞིག་ཡོད་ཅེ་ན་ཞྭ་ཐེའུ་མིང་དེ་ཆགས་རེད། རི་རྡོག་རྡོག་ཆུང་ཆུང་དེ་སྟེང་ལ་ངའི་དགོན་པ་ཡོད་གསུངས། དེ་དགོན་པའི་ཕྱོགས་མཐའ་རྒྱལ་སྒོ་ཤར་ནུབ་ཆ་ཁོ་རང་སོང་རེད། དེ་དུས་སྔོན་མ་ད་ཡུན་རིང་པོ་ཡིན་ཙང་ཐེངས་གཅིག་ཏོག་ཙམ་ཞིག་གསོ་འདྲ་བོ་བྱས་ན། སྒོ་བཅད་དུ་འགྱུར་བ་འདྲ་འདུག་བ། འགྱུར་ནས་དེ་ཁོང་ཚོས་དེ་མ་རེད་གསུངས་ནས་དེ་ནས་ཆེད་མངགས་ལྟ་ག་ཕྱིན་དེ་ག་རང་བྱུང་རེད་ཟེར་ནས་སྔོན་མ་དེ་ད་འགྱུར་རྒྱུ་དེ་ཆ་ཚང་མངོན་གསལ་དོད་པོ་བྱུང་ནས། འགྱུར་བཅོས་མ་བཏང་སྔོན་གྱི་གནས་སྟངས་ཚང་མ་སོང་སོང་ཡོད་རེད། ད་འགྱུར་བཅོས་གནང་དུས་ད་མ་བཅོས་ཞུ་སྒོ་དེ་འདྲ་དྲི་བ་གནང་མཁན་ཚོ་ལ་དེ་རྒྱུས་ཡོད་མ་རེད་བ། དེ་ཁོ་རང་སྔོན་མ་དེ་འདྲ་ཡོད་རྒྱུ་ཚང་མ་དེ་འདྲས་སོང་། ཧ་ལས་པའི་ཅིག་དེ་འདྲས་བྱུང་ཤག་དེ་ད་ལྟ་གི་ང་ཚོ་ད་འཁྲུལ་ཞིག་རིན་པོ་ཆེ་ཁོང་གསུང་གི་ཡོད་རེད། ཁོང་གི་གོང་མ། ཁོང་གི་གོང་མ་དེ་གོང་མ་དེ་གོང་མ་དེ། ལགས་སོ་ལགས་སོ། གོང་མ་དེ་བྱུང་གནང་རེད་བ། དེ་གོང་མ་དེ་ད་ཅིག་ཅིག་དང་གྲུབ་ཐོབ་སྤྱོད་པ་རྐྱང་རྐྱང་གནང་ནས་བཞུགས། དེ་ནས་ཅིག་ཨང་སེ་ཤ་ཆང་དེ་འདྲས་དུས་ཚོད་བསྒྱུར་གནང་མཁན་གྲུབ་ཐོབ་སྤྱོད་པ་ཁོ་རང་ནང་བཞིན་རང་དགོན་པ་སྤྱི་བཏང་དེ་ག་རེད་འདུག་དེ་ན་ཁ་ས་ཁ་ལ་ཕེབས་བསྡད་མཁན་ཅིག་ཅིག་ཁོ་རང་ད་ཅིག་མཁའ་འགྲོ་དེ་ཅིག་སྟག་ལུང་དབོན་སེམས་ཟེར་ཅིག་འདུག་སྟག་ལུང་ལ་དེ་ནས་དེ་གི་བུ་མོ་འཇམ་དབྱངས་དབང་པོ་ཟེར་དེ་འདྲས་བྱུང་། དེ་འདྲས་བྱུང་ཤག་དེ་ཁོང་རང་ད་ཞབས་ཕྱི་ནང་ཅིག་ན་ཆོས་དར་ཆོས་དར་ཟེར་འདུག་དེ་འདྲས་ཅིག་བྱུང་། དེ་ལྷག་པར་དུ་ད་སྐྱབས་རྗེ་རྫ་སྤྲུལ་རིན་པོ་ཆེ་ཁོང་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ཤག་སྐྱབས་རྗེ་རྫ་སྤྲུལ་རིན་པོ་ཆེ་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ཡས་དེ། འཁྲུལ་ཞིག་གོང་མ་དེ་འཁྲུལ་ཞིག་དེ་བཻ་རོ་ཙ་ནའི་དངོས་གྲུབ་རེད་འདུག་ཨ། བཻ་རོ་ཙ་ནའི་དངོས་གྲུབ་བྱས། བྱས་ནས་ཅིག་རྫ་སྤྲུལ་རིན་པོ་ཆེ་དེ་གཙང་ལས་གྲུབ་རེད་པ། ཨ་ད་ཅིག་ང་པདྨ་བཀའ་ཐང་དེ་ནས་མ་གིའི་གང་ས། ཅིག་དེ། ཅིག་བཻ་རོ་ཙ་ན་མར་བཅུག་ས་དེ་ལངས་ས། འདི་རྒྱལ་མོ་ཚ་བའི་རྒྱལ་མོ་ཚ་བ་རོང་དུ་དེ་བཻ་རོ་ཙ་ན་ཡི་ཐོག་ཁ་ལ་བཞུགས་འོག་ཏུ་དེ་ནི་སྲས་དེ་འདྲ་ཅིག་གཙང་ལས་གྲུབ་བྱུང་ནས་དེ་ཁོང་རང་གཉིས་སྔས་མ་མཐུད་ནས་ཧ་སོང་ནས་ངོ་ཤེས་བྱུང་རེད་ཟེར་ཡོད་པ། ལགས་སོ། ད་སྔས་མ་བེ་རོ་མ་གས་ཅིག་ཧ་སོང་དེ་མིན་ན་ཅིག་ལོ་ཙཱ་བ་སློབ་ལ་ཅིག་ཡར་ཡོང་ཡར་ཕེབས་དུས་བཻ་རོ་ཙ་ན་བཞུགས་འོག་མ་གས་ཆ་ཚང་གཟིགས་མཁན་བཞུགས། དེ་ནས་གཙང་ལས་གྲུབ་དེ་སྔོན་ལ་བལྟས་ཏེ་ཕྱིན་ནས་ལམ་སང་ཡར་ཕེབས་འདུག་ཨ། ལགས་སོ། དེ་ལམ་ཁ་ལ་དེ་ནས་ཅིག་ཇག་པ་དེ་འདྲས་ཅིག་དཀྲོགས་ནས་དེ་ཁོ་ཚེ་འདས། དེ་ནས་བཞུགས་འོག་བཻ་རོ་ཙ་ན་ཆ་ཚང་ཚར་ནས་ཡར་ཕེབས་ཡང་ཅིག་མ་ཅིག་རང་རྒྱལ་མོ་ཚ་བ་རོང་ལ་བཅུག་སྟེ་མང་པོ་གནང་རེད་བ། ལགས་སོ། དེ་དུས་ནས་ངོ་འཕྲོད་དེ་བ་དེ་ལ་ཅིག་སྐྱབས་རྗེ་གོང་མ་དང་འཁྲུལ་ཞིག་གོང་མ་གཉིས་འབྲེལ་བ་ཡོང་བའི་འཁྲུལ་ཞིག་གོང་འབྲེལ་བ་ཡོང་བའི་རྒྱུ་མཚན་དེ་འདྲས་རེད་ཤག་དེ་དུས། འཁྲུལ་ཞིག་གོང་མ་ལ་ཅིག་གཙོ་བོ་དེ་འདྲ་ཅིག་ཁོང་རང་ད་རྫ་རོང་གི་ཕུ་དེ་འདྲ་ཅིག་ལ་ཡར་ཕེབས། ད་སྔོན་རྐྱེན་བྱུང་ནས་ཕེབས་ཡིན་ད། ད་སྤྱིར་བཏང་འཆམ་འཆམ་ཕེབས་ཡིན་ན་ད་དེ་འདྲ་གང་ཡང་ཞུས་མེད། ད་བདག་གིས་ཁོང་ཚོས་གསུངས་ཡོད་པ། དེ་འདྲ་ཞུ་ཡོང་དུས་དེ་ནི་ཅིག་ནམ་མཁའི་སྤྲིན་གསེབ་ནས་སྤྲིན་དང་དེའི་གསེབ་ནས་སྔགས་སྲུང་མ་དངོས་སུ་ཅིག་སྐུ་རང་བསྟན་ནས། དེ་ནི་དེ་འདྲ་ཅིག་ཧང་སེང་དེ་མིན་ན་ཐུགས་འདི་སྐོར་བྱས་ནས་ཁོང་རང་ཅིག་གཏེར་བཞེས་ནས། ཤོག་སེར་ཤོག་སེར་ཕབ་ན། ལགས་སོ། ནི་ཤོག་སེར་ཕབ་ནས་མར་ཕེབས་ནས་ད་ཁོང་རང་དེ་ཅིག་ཐུགས་འདི་སྐོར་བཞི་དེ་བླ་མ་ཀུན་འདུས་སྐུ་གསུང་ཐུགས་འདི། ཡི་དམ་ཀུན་འདུས་ཞི་ཁྲོ་ཐུགས་འདི། མཁའ་འགྲོ་ཀུན་འདུས་མཚོ་རྒྱལ་ཐུགས་འདི། ཡང་གསང་ཀུན་འདུས་ཀུན་བཟང་ཐུགས་འདི། ཐུགས་འདི་སྐོར་བཞི་དེ་རེད་ཤག་དེ་བཞིན་ད། ད་དེ་ཐུགས་འདི་སྐོར་བཞི་དེ་ད་ལྟ་རྫ་སྤྲུལ་རིན་པོ་ཆེ་གི། འཁྲུལ་ཞིག་གོང་མའི། འཁྲུལ་ཞིག་གོང་མ་གི་གཏེར་ཆོས། འཁྲུལ་ཞིག་གོང་མའི་གཏེར་ཆོས་རེད་ཤག་ལགས་སོ། འཁྲུལ་ཞིག་གོང་མ་གཏེར་ཆོས་ཡོད་པ་ཞིག་མེད། ཨོ་དེ་རེད་ཤག་འཁྲུལ་ཞིག་གོང་མ་གཏེར་ཆོས་བྱས་ད་ཁོང་རང་གི་ད་ཐུན་མོང་མ་ཡིན་པ་ལས་འབྲེལ་ཡོད་དུས། རྫ་ཅི་ཧང་ཟེར་རྫ་སྤྲུལ་ཉི་མ་རེད་བ། དེ་ཆོས་བདག་དེ་རྫ་སྤྲུལ་རིན་པོ་ཆེ་རེད། རྫ་སྤྲུལ་རིན་པོ་ཆེ་ད་ལྟ་འཁྲུལ་ཞིག་གི་དགོན་པ་གཅིག་པ་རེད་པས། ལོགས་ཀ་རེད་ཤག་འཁྲུལ་ཞིག་ལོགས་ཀ་བྱས། རྫ་སྤྲུལ་གོང་མ་དེ་སྦྱིན་བདག་ཅིག་རྫ་རོང་པོ་རང་བྱས། འཁྲུལ་ཞིག་གོང་མ་དེ་ད་ལྷན་རྒྱས་གོང་དུ་ཞྭ་དེ་འོ་ཅིག་དེ་འོ་དེ་དེ་རེད་ཤག་སྤྱིར་བཏང་གི་རྫ་རོང་ཟེར་བ་དང་ཇ་དེ་འོ་ཟེར་རྒྱུ་དེ་བོད་ད་ང་ཚོ་དབུས་གཙང་ཡིན་ན་ས་ཆ་ག་བ་ཡོད། སྟོད་རང་རེད་ཤག་སྟོད་ཟེར་ན། སྟོད་ཡ་ཅིག་ད་གངས་ཅིག་གངས་རི། གངས་རིན་པོ་ཆེ་བྱ་མོ་གླང་མ་བྱ་མོ་གླང་མ་ཕྱོགས་ལ་རེད་དོ། བྱ་མོ་གླང་མའི་འཁྲིས་ལ་ཡོད་རེད་འདི་རྫ་རོང་པོ་དེ། དེ་རྫ་རོང་པོ་དེ་ནས་ཕེབས་ནས་ཁོང་རང་ལ་གསུང་ཡ་དེའི་རྩ་ལ་ངའི་རི་ཕ་གི་ཅིག་ཞྭ་དེ་འོ་དེ་འདྲས་གསུང་རྒྱུ་དེ་འདྲས་རེད་ཤག་ཁོ་ཅི་ནི་ཉེ་བོ་རེད་འདུག་བ་ཅི་དང་གཡས་གཡོན་འདྲ་བོ་ཆགས་ཤག་དེ་ད་ལྟ་ཡིན་ན་ལྷ་ས་གི་ཕྱོགས་ཡིན་ན་རྫོང་གང་ག་འོག་ལ་ཡོད། ཁྱེད་དིང་རི་རྫོང་། དིང་རི་རྫོང་འོག་ལ། དིང་རི་རྫོང་འོག་ལ། དིང་རི་རྫོང་འོག་ལ་ཟེར་ན། ད་དེ་ནས་ཆོས་བདག་ཏུ་ཉེ་སྟེ། དེ་ནས་ཅི་དེ་མིན་ན་ཁོང་རང་གིས་ད་སྤྱི་བཏང་གྲུབ་ཐོབ་སྤྱོད་པ་དེ་ནི་མང་པོ་གནང་ཡང་མ་ཕྱིན་དེ་ཀྱང་ཡང་གནང་ཞེས་ད་གོ་ད་རེ་རེ་བཞིན་དུ་ཞུ་ཡས་ཅིག་ད་ཁོ་རང་སྤྱི་བཏང་ཞུས་པ་ཡིན་ན་ཡང་ཁོ་རང་གི་རྣམ་ཐར་ཡོད་རེད། ལགས་སོ་ལགས་སོ། འཁྲུལ་ཞིག་གོང་མ་གི་རྣམ་ཐར་ཡོད་རེད། ད་ག་རང་བྱས་ད་དེ་རང་ང་གཉིས་ཀྱི་བརྗོད་གཞི་གཙོ་བོ་དེ་ད་ད་ལྟ་གི་ད་ང་ཚོ་ད་ང་ཚོ་གི་ད་རྩ་བ་བླ་མ་དེ་འཁྲུལ་ཞིག་རིན་པོ་ཆེ་གི་འདི་སྐོར་ལ་གཙོ་བོ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་གི་ད་དེ་ཡིན་དུས་འདི་སྐུ་ཕྲེང་འདི་ཅིག་ངོས་འཛིན་གནང་སྟངས་ཀྱི་སྐོར་དང་དེ་ནས་ཆུང་ནས་ཅིག་གསན་བསམ་གནང་སྟངས་ཤིག་ཡོད་རེད་བ། ཨོ་རེད། དེ་ད་དེ་ནས་ཡང་བསྐྱར་ད་ཁོང་གི་གཤེགས་ནས་ཡང་བསྐྱར་ཚུར་འཁྲུངས་ཡག་སྐོར་ཞིག་ཡོད་རེད་བ། དེའི་སྐོར་ཅིག་གསུང་རོགས། ད་དེ་འདྲ་དེ་གཉིས་གོང་དུ་ཞུས་པ་ནང་བཞིན་ཅིག་ཡམ་འབྲོག་སྟག་ལུང་གི་གཟིམ་སྤྱིལ་གཟིམ་ཤག་རེད་ཤག་དེ་ཁོང་རང་གི་སྲས་མོ་འཇམ་དབྱངས་དབང་པོ་ཟེར་གྱི་སྲས་སུ་འཁྲུངས་ནས། འཁྲུལ་ཞིག་གོང་མ་རང་ད་སྤྱི་བཏང་གྲུབ་ཐོབ་སྤྱོད་པ་རེད་དེ་རྩེ་རྩ་དུ་བྱོན་ཡིན་རྗེས་ཁོ་རང་གསང་ཡུལ་རེད་བ། རེད། ཡིན་ན་མ་འོངས་པ་ཁྱེད་རང་གི་རུམ་ལ་ང་ཡོང་གི་ཡིན་ད་གསུང་ཡིན་ལ་སོགས་པ། དེ་ནི་དེ་སྲས་ཁོ་རང་ད་ཡབ་ཆོས་དར་ཟེར་དེ་ཁོ་ཁྱེད་རང་གི་བུ་རུ་ཡོང་གི་དེ་འདྲའི་ཅིག་རྩེ་རྩ་ཡི་ཚུལ་དུ་དེ་འདྲའི་གསུང་ད་ཡིན་ན་ཁོ་གྲུབ་ཐོབ་སྤྱོད་པ་ཟེར་ནི་ཀ་ཤའི་གདན་ཀ་ཤའི་མི་དེ་འདྲའི་དོ་སྣང་གནང་པ་དེ་མ་བྱུང་ཤག་ཨ་ནི་ཞུ་གོ་ད་ལྟ་འཇམ་དབྱངས་དབང་པོ་དེ། ཅིག་ལྷུམས་སུ་ཞུགས་ནས། ལགས་སོ། ཡིན་ན་ད་ཁོང་གི་སྲས་ཀྱི་སྲས་རེད་ཆགས་འདུག་ལགས་ནས་ལ་སྲས་ཀྱི་སྲས་ད་ཁོང་ལ་ཉི་མ་གཅིག་གཅིག་དེ་རེད་འདུག་བ། ལགས་སོ་ལགས་སོ། ལགས་སོ། དེ་སྲས་རུ་ཆགས་ནས་དེ་ནས་ཅིག་ཡབ་དེ་ད་དཔེ་དགུང་ལོ་བགྲེས་པོ་ལ་ཡང་དེ་ནས་སྲས་རུ་ཏོག་ཙམ་ཡང་སྲས་སྔས་མེད་དེ་འདྲའི་སྐྱབས་རྗེ་འཁྲུལ་ཞིག་གོང་མས་དེ་འདྲའི་གསུང་ནས་དོ་སྣང་བྱུང་ཡོད་ཀྱི་མ་རེད་བ། རེད། དེ་ནས་ཏོག་ཙམ་འཚེར་སྣང་འདྲ་བོ་ཞིག་ང་ལོ་རྒན་པོ་ལ་དེ་འདྲའི་ཞིག་ཕུལ་བྱུང་དེ་ནས་སྐྱབས་རྗེ་རྫ་སྤྲུལ་རིན་པོ་ཆེ་ལ་ག་འདྲས་ཡིན་ན་གསུང་དེ་འདྲའི་གསུང་རེད་གསུངས་འདུག་དེ་ནས་ཁོང་མ་ཡི་འཁྲུངས་ངེས་སྐབས་ལ། ཅེས་འཁྲུལ་ཞིག་ད་ལྟ་ང་ཚོ་འཁྲུལ་ཞིག་རེད་བ། ཅེས་མ་འཁྲུངས་ལོང་མ་ལ་སྤྱིར་བཏང་མི་ག་འདྲ་ཅིག་ན་ཏོག་ཙམ་ཅིག་གོ་དཀའ་ངལ་ཡོད། ངུ་མཁན་འདྲ་བོ་མ་ནི་ཡོང་མ་རེད་བ། དེ་ཁོང་བཞད་མོ་བཞད་ནས་དེ་འདྲའི་བཞད་མོ་བཞད་རེད་སོང་། དེ་བཞད་མོ་བཞད་དེ་ན་དེ་འདྲ་བ་རྟགས་མཚན་འདི་བྱུང་ཡོད་ཀྱི་རེད་བ། དེ་ཕྱིས་སུ་ཁོང་རང་གིས་ད་ཡབ་ཡ་རྫ་སྤྲུལ་གོང་མ་དེ་འདྲ་འདི་འདྲ་བྱུང་ཤག་དེ་བདག་ལོ་རྒན་པོ་ལ་དེ་འདྲ་བུ་བྱུང་འདི་ཟེར་ཡང་མ་འདི་ཞུས་ད། དེ་ནི་དེ་རྒྱ་ག་རེ་མ་རེད་དེ་ནི་བརྟག་པ་གནང་ནས། དེ་འཁྲུལ་ཞིག་གོང་མའི་ཅིག་ཡིན། དེ་མ་ཐག་པ་ཡིན། དེ་ཁྱེད་རང་སྐབས་ཅིག་སངས་རྒྱས་ཅིག་དེ་ནས་ཞབས་བརྟན་དེ་འདྲ་མང་པོ་དེ་འདྲ་ཞིག་བཀའ་གནང་བྱས་བྱུང་གནང་སྟེ། དེ་ནས་ལོ་བཞི་དགུང་ལོ་བཞི་པ་བར་ད་ག་རང་མ་གས་ཅིག་སྟག་ལུང་དབོན་སྲིང་ད་ག་རང་བཞུགས་བཞག་དེ་ལོ་བཞི་པ་ནས་ཡར་དེ་གདན་ས་ལ་ཡར་ཕེབས། དེ་ནས་སེར་སྦྲེང་དང་བཅས་ནས་ཡར་སྐྱབས་རྗེ་རྫ་སྤྲུལ་རིན་པོ་ཆེ་སྐུ་མདུན་ལ་དེ་ནས་ཀློག་བཅས་པ་རིམ་པས་བཞིན་ནས་ད་ཁོང་རང་ད་ཅིག་གང་སོང་ནས། འཕོ་ལུང་གཅོད་གསུམ་རྫོགས་ཆེན་ཆ་ཚང་ཁོ་རང་སྐྱབས་རྗེ་གོང་མས་གནང་བཞག་དེ་ནས་རབ་བྱུང་དང་བཅས་པ་གནང་བཞག་ཕྱིས་སུ་དེ་ནས་ཡང་མ་ཅིག་སྨིན་གྲོལ་གླིང་ལ་ཁོ་རང་ཅིག་སྐུ་ཡོན་གསན་བཞེས་ཅིག་ཐོག་ད་ད་ཁྱེད་རྣམ་པས་དེ་གི་བྱ་དེ་ད་དགོན་པ་གི་ཆོས་བརྒྱུད་ཅིག་ཡོད་རེད་བ། ལགས་རེད། ད་དེ་སྨིན་གྲོལ་གླིང་། སྨིན་གྲོལ་གླིང་སྨིན་གྲོལ་གླིང་ལགས་སོ། སྨིན་གྲོལ་གླིང་སྤྱིར་བཏང་བྱས་ན་རྫ་རོང་པོ་དེ་སྔས་མ་ཡང་རྡོ་རྗེ་བྲག་དང་ཏོག་ཙམ་ཅིག་ཕྱག་སྲོལ་འདི་ཏོག་ཙམ་ཅིག་འདི་འཆམ་རྒྱག་ཡས་འདི་ཚང་མ་ཅིག་རྡོ་རྗེ་བྲག་ཟེར་ན། བྱང་ལྟའི་ལུགས་ཏོག་ཙམ་བྱུང་བཞག་དེ་མ་གཏོགས་ཅི་སྨིན་གྲོལ་གླིང་ལ་ཅིག་གནང་གི་རེད་ལ། དེ་འདྲ་ཡིན་དུས་ད་དེ་ཡ་གི་ད་ཆ་ཚང་རྫ་སྤྲུལ་རིན་པོ་ཆེ་ཆ་ཚང་ད་བཀའ་ཆོས་ད་རིམ་པས་བཞིན་གནང་ནས་ཞུས། དེ་ནས་མ་ཕེབས་ནས་ཡང་སྔས་མ་ཆ་ཚང་གྲུབ་དེ་འདི་ཏོག་ཙམ་ཅིག་སྐུ་ཕྱིས་སུ་མེད་འགྲོ། ཡང་སྨིན་གྲོལ་གླིང་ལ་ཕྱིན་ནས་གསན་བསམ་གནང་། དེ་ནས་སྨིན་གླིང་མཁན་ཆེན་གཅུང་རིན་པོ་ཆེ་ཡང་མཁན་ཆུང་ག་ནས་ཡིན་ན་དེ་འདྲའི་སྐུ་མདུན་དུ་ཡང་ཅིག་རབ་བྱུང་ཡང་ཅིག་ཆ་ཚང་ཅིག་མང་ཚེ་སྨད་གདུགས་དེ་ཡང་ཆེད་མངགས་དེ་གལ་ཆེ་ཟེར་ནས་སྨད་གདུགས་དེ་བཞེས་བཞག་སྨད་གདུགས་བཞེས། འདུལ་འཛིན་ཡེ་ཤེས་ཆོས་འཛིན་ཟེར་མཁན་ཅིག་འདུག་ཁོང་གི་སྐུ་མདུན་དུ་ད་རིག་གནས་དེ་ནས་སྨིན་གླིང་གི་ཆོས་བརྒྱུད་ད་ད་ག་འདྲ། ད་ཅིག་ཆོ་ག་ཕྱག་ལེན་དང་ཕྱག་ལེན་དང་རྣམ་རྒྱལ་གྱི་གྲྭ་ཚང་གི་སྦྱང་བ་ཚང་མ་བྱས་དང་ད་མཁན་ཆེན་མཁན་ཆུང་ད་ཅིག་ཆོས་འབྲེལ་དེ་འདྲ་མང་པོ་བྱས་ནས་ང་ཅག་ལོ་ཁ་ཤས་ཅིག་འདི་བཞུགས་པའི་བཀའ་མོལ་ཞིག་རེད་ཤག་ལགས་སོ་ལགས་སོ། དེ་འདྲ་བྱས་ནས་ད་སྨིན་གྲོལ་གླིང་ནས་ཆེན་ཐུགས་སྤྱི་དང་འགྲོ་སྟངས་འདྲ་བོ་དེ་འདྲ་རེད་ད་འགྲོ་སྟངས། ལགས་སོ་ལགས་སོ། ལགས་སོ། དེ་ནི་ད་འདི་ཁོང་ད་བོད་ནས་ད་དིང་རིར་སྤྱིར་བཏང་གི་གདན་ས་དེ་ག་ ལགས་རེད། ལགས་རེད། ད་ཡིན་ན་ད་ལྟ་འདྲ་བོ་ཡིན་ན་ད་ཤར་ཀོང་པོ། ལགས་རེད། ཤར་ཀོང་པོ་ཀོང་པོ་ག་རེ་ནང་གི་འདྲ་ད། ཤར་ཁུམ་བུ་རེད། ཁུམ་བུ་ར། ཤར་ཁུམ་བུ། ཤར་ཁུམ་བུ་དེ་ལ་ད་ང་ཚོ་རྫ་རོང་གི་གདན་ས་ཁྱེད་རྣམ་པའི་དགོན་པ་དེ་ག་རང་ཡོད་རེད་བ་ལ། ལགས་རེད། ད་དེ་དེ་དུས་འགྱུར་གྱི་སྐབས་སུ་ཚུར་ཕེབས་རྒྱུ་རེད་བ་ལ། ལགས་རེད། ལགས་རེད། ད་དེ་དེ་ཡང་ཅིག་ཕེབས་སྟངས་འདྲ་བོ་དང་གདན་ས་དེ་ལ་ཆགས་དགོས་ཡ་འདྲ་བོ་ཡང་མང་ཆེ་བ་བླ་ཆེན་རྣམ་པ་ཚང་མ་དེ་ཡང་ཅིག་ཐད་ཀར་རྒྱ་གར་དང་དེ་ཅིག་འབྲུག་དང་དེ་མ་ཕེབས་ཡོང་རེད་བ། ཡང་དེའི་ནང་ནས་ཚུར་དེ་ལ་ཕེབས་ནས་ཅིག་གདན་འཇགས་སྟངས་ཀྱི་སྐོར་དུ་ད་ཁོང་ག་དུས་འདྲ་བོ་ཅིག་ཡིན་ན་ཟེར་དགོས་ར། དེ་ཅིག་གསུང་རོགས། ད་དེ་དུས་འགྱུར་བྱུང་ནས་ད་ལོ་59་ལོ་དུས་ཟིང་བྱུང་རེད་བ། དེ་དུས་ནས་ད་རྒྱ་མིས་པའི་སྐྱབས་རྗེ་དེ་ལ་ཡང་ཅིག་གང་སོང་ནས་དྲི་བ་དྲིས་ལན་ཟེར་ན་མི་འདུག་ཡང་ཚོགས་འདུ་སྐོང་ཡས་ཟེར་འདི་འདྲ་མང་པོ་གནང་བཞག་ཐེངས་ཁ་ཤས་གནང་། དེ་ནས་གཞུག་གུ་སྤྱིར་བཏང་ཕེབས་ཕེབས་ཡས་རེད་བཞག་ད་མགྱོགས་པོ་ཕེབས་ཡས་དེ་མི་ས་ཅིག་ག་འདྲ་ཡིན་ན་གཏན་འཁེལ་བ་ག་འདྲ་ཡིན་ན་ད་གི་དེ་ན་ཅིག་སློབ་དཔོན་མཁྱེན་བརྩེ་ཟེར་བྱས་ནས་ད་ཁོ་རང་རྫ་དྲུག་གོང་མའི་ཞལ་སློབ་འཆམ་སློབ་དཔོན་ཆ་ཚང་ཐོན་དེ་ཡང་ཅིག་ལས་ཀ་གནང་གང་ཅིག་བྱས་རྗེས་ཆེན་པོ་ཞིག་རེད། དེ་ཁོང་རང་དུས་ཚོད་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་ན་ཆུང་བ་ཞིག་ཁོང་བགྲེས་པོ་རེད་བ། དེ་ད་དཀའ་སྡུག་ཡར་མར་གནང་ནས་བཞུགས་ཡོད་རེད་བ། ཨ་ནི་ཁོང་གིས་ད་མཁྱེན་བརྩེ་ཅིག་སློབ་དཔོན་དེ་ཁོང་རང་མཚན་ལམ་རྟག་པར་ལ་ཟེར་ན་ཁོང་ཡིན་གཅིག་མིན་གཅིག་པའི་ཅིག་རྫ་རིན་པོ་ཆེ་བཞུགས་སྙིང་མ་འདོད་མཁན་ཞིག་དེ་འདྲའི་ཅིག་སྤྲོ་སྣང་མེད་རྒྱུ་བྱུང་ནས་དེ་ནས་དེ་སྐྱབས་རྗེ་དེ་ལ་ང་ནི་ག་རེ་ནི་འདི་ལྟར་སྡོད་སྙིང་ཅིག་འདོད་ཀྱི་མི་འདུག་ག་རེ་ན་ང་ཧ་ཅིག་ལ་ཤར་ཁུམ་བུ་ལ་ད་ཚུར་བོད་འགྲོ་གི་ཡིན་ཟེར་བྱས་ནས་ཡང་ཞུས་རེད་གསུངས་ནོ། དེ་ནས་སྐྱབས་རྗེ་ནི་དེ་འདྲའི་ནང་དུ་མཉམ་པོ་འགྲོ་ཟེར་ནས་མཉམ་དུ་ཕེབས། དེ་སྐྱབས་རྗེ་རྫ་དྲུག་གོང་མའི་ད་དེ་ག་ལ་སྐུ་གདུང་ཞུགས་འབུལ་བྱས་མི་འདུག་དེ་སྐུ་གདུང་དང་བཅས་པ་བྱས་ནས་ནི་ནང་པའི་ལ་ལ་ཚུར་ཕེབས། ཕེབས་ནས་ད་ལྟ་ཅིག་ད་བོད་ནས་ཁ་ཐུག་བཞུགས་ས་དེ་ཐང་སྨད་དགོན་པ་ཟེར་བྱས་ནས། ཁུམ་བུ་དེ་ཐང་སྨད་དགོན་པ་ཟེར་ད། ཐང་སྨད། ཐང་སྨད་ཟེར་ལོ། ད་གང་ཅི་ཡི་གེ་ཅིག་ནང་པའི་ལ་ཡི་ཁྲིད་ཉེ་ཤོས་ཅིག་རེད་ཤག་ཨོ་ལགས་སོ། དེ་བཞུགས། དེ་རུ་ལོ་ག་ཚོད་བཞུགས་ཡིན་ན་ཅིག་སྐུ་གདུང་ཞུགས་འབུལ་དེ་འདྲ་བྱས་དེ་འདྲ་བྱས་གནང་ཤག་དེ་ནི་མར་ཕེབས་དུས་ད་ཅིག་ཁོང་རང་མ་ཡུམ་དམ་པ་དང་ཐུགས་རྗེ་ཆེན་པོ་ཞུ་གནང་གི་རེད་བ། ཅིག་གང་ཟེར་ཐུགས་རྗེ་གོང་མ་གནང་གི་རེད་བ། ཐུགས་རྗེ་ཨ་ནི་སྤྱིར་བཏང་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོ། དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་རྒྱ་གར་ལ་ཕེབས་ཡོང་དུས་ཚང་མ་ལོ་མར་ཕེབས་ཀྱི་ཡོད་རེད་བ། ཡོད་རེད། དེ་འདྲའི་ཕེབས་དགོངས་གཞི་ཞིག་རང་བྱུང་ཤག་དེ་དུས་ནི་ད་རྒྱ་གར་ལ་ཕེབས་ཡས་ཐུགས་འདོད་གནང་ནས་དེ་མ་ཡུམ་དེ་གིས་ང་རྒྱ་གར་ལ་ཕེབས་ཚ་བའི་ལུང་པ་ལ་ང་ག་ཡིན་ན་བཟོད་ཀྱི་མི་འདུག་ག་ཡིན་ན་ང་འདི་བ་བསྡད་ཀྱི་ཡིན། ང་འགྲོ་གི་མིན། ཁྱེད་རང་དེ་རིན་པོ་ཆེ་ཧ་ས་སྤྲུལ་སྐུ་རིན་པོ་ཆེ་ཁྱེད་རང་ཕེབས་ཟེར་དེ་འདྲའི་བྱས་ནས་བཀའ་མོལ་གནང་དེ་འདྲའི་རེད་ཤག་དེ་ནས་དེའི་རྐྱེན་བྱས་ནས་ནི་སྐྱབས་རྗེ་དེ་ད། ཇི་ལྟར་ཡིན་མ་ཡུམ་དམ་པ་ལ་ཡུམ་དྲག་ཐབས་ཡོད་མ་རེད་བ། དེ་འདྲའི་བྱས་ནས་ཡང་ཤར་ཁུམ་བུ་ལ་ཅིག་ལྷག་པའི་ དེ་ནི་ད་མ་ཡུམ་མ་ཕེབས་ན་ང་ཨོ་དེ་ང་ཚོ་དེ་འགྲོ་གི་མེད་སོང་བ། ཨོ་དེ་དེ་འདྲའི་ཞུ་ཡས་དེ་དེ་འདྲའི་རེད་ཤག་དེ་འདི་གི་ཨ་བུ་སློབ་དཔོན་ལ་དེ་ད་མ་གི་ཤར་ཁུམ་བུ་ལ་ས་ཆ་ག་འདྲ་ཞིག་ན་ཞེས་འདི་བཀའ་མོལ་བྱུང་འདུག་བ། དེ་འདི་གི་ཁོང་དེ་འདྲའི་སྤྱིར་བཏང་རི་ཁ་དེ་འདྲའི་ལ་ཡང་ནང་ཆུང་ཆུང་ཞིག་ནས་ཁོང་རང་དེ་ཚོ་ཉམས་ལེན་འདྲ་བོ་གནང་དེ་འདྲའི་བཞུགས་མཁན་ཅིག་རེད་ཤག་དེ་ཁོ་མར་ཕེབས་ནས་ད་གྲུ་བཞི་ད་ཐུབ་བསྟན་ཆོས་གླིང་གསུངས་འདུག་བ། དེའི་རིའི་མགོ་ལ་ཡང་ཅིག་ཁང་པ་བྲག་ཕུག་ཅིག་བྲག་ཕུག་འོག་ལ་གཏད་དེ་བྱས་མ་ནས་རྩིག་པ་གཏད་དེ་བརྒྱབ་ནས་འབྲོག་པ་ཚོས་ད་ཅིག་རྩྭ་ཞོག་ས་དང་ཡང་འདྲེན་པའི་ཁོ་རང་ཚོ་བསྡད་དེ་འདྲའི་བསྡད་ས་ཅིག་འདུག་དེ་ཁོ་རང་ཚོ་ད་དེ་ཅིག་སྐྱུ་ལུ་ཟེར་བ་ད་ཅིག་གང་ཟེར་སྐྱུ་ལུ་ཟེར་ཨ་ནི་རྩིག་པ་དེ་བརྩིགས་ནས་དེ་རུ་དེ་ད་ཁོ་རང་ཉི་མ་ག་ཚོད་བཞུགས་ཡོད་ན་ཟླ་བ་བཞུགས་ཡོད་ན་ད་སློབ་དཔོན་ལ་དེ་སློབ་དཔོན་ལ། སློབ་དཔོན་ལ་དེ་ད་སྐྱབས་རྗེ་དེ་ཡ་གི་ཁྲུ་ཅིག་ན་ཐང་སྨད་ནས་བཞུགས་ཡོད་རེད་བ། དེ་ཁོ་རང་མར་ཕེབས་ནས་བྱུང་ནས་དེ་ཁོ་རང་འདུག་ཟེར་ཡ་གི་དེ་རི་དེ་ནས་མར་ཅིག་ཐུབ་བསྟན་ཆོས་གླིང་འདུག་ཟེར་བཞིན་མཐོང་གི་ཡོད་རེད། མར་ཕྱིན་ན་གཟིགས་ཀྱི་ཡོད་རེད། དེ་ཁོང་རང་སྣང་བ་ལ་དེ་གདན་ས་ཆགས་པ་ཡིན་ན་སྐྱིད་མདོག་ཁ་པོ་ཞེ་པོ་འདུག་ཟེར་འདི་ཐུགས་སྣང་བྱུང་བཞག་རེད་བ། དེ་འདྲའི་དགོངས་པ་དེ་དེ་མ་ཐག་ཏུ་ཡང་དེའི་དགོངས་པ་བྱས་ནས་ངས་སྐྱབས་རྗེ་དེ་ལ་དེ་ངས་དེ་འདྲའི་ཅིག་འཆར་སྣང་ཅིག་འདྲ་བྱུང་། དེ་འདྲའི་ཅིག་ན་འདུག་དེ་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་རིན་པོ་ཆེ་དགོངས་གཞི་ག་འདྲ་ཡིན་ན་ཟེར་ནས་ཨ་ན་ད་ག་རང་བྱས་ཤོག་ཟེར་ནས་དེ་ནས་མར་ཕེབས་རེད་གསུངས་འདུག་ཕེབས་རེད་ཟེར་ཕེབས་ནས་དེ་གཡས་གཡོན་དུས་བ་ལ་ས་ཆ་དེ་འདྲའི་ཅིག་དེ་སྐབས་སུ་ས་ཆ་པ་དེ་སྟོང་པ་རེད། སྟོང་པ་རེད་ཤག་གང་ཡང་མེད་རེད། གང་ཡང་མེད་རྒྱུ་རེད། འབྲོག་པ་ས་ཆ་ གང་ཡང་མེད་རྒྱུ། སྔས་མ་སྔས་མ་དེ་རུ་ཅིག་ནང་དེ་བྱུང་ཡང་རུས་འདྲ་བོ་རྒྱག་པ་ན་གཞུག་གུ་ས་སློག་དུས་དེ་འདྲའི་ཆུ་འཁོར་འདུག་ཨ། ཆུ་འཁོར་དང་ཡང་དེ་འདྲའི་ཅིག་རྡོ་དེ་འདྲའི་ཐོན་གྱི་འདུག་ས་ཆ་ན་ཆུ་འཁོར་འདྲ་འདུག་ཤེས་མ་གཏོགས་ཤེས་གང་ཡང་མེད་རྒྱུ་རེད་ཤག་དེ་ནས་སྐྱབས་རྗེ་དེ་མ་ལྷོད་ནས་ཡང་དེ་གཡས་གཡོན་ལ་ཕུང་མོ་བྱས་ཟེར་དེ་གཡས་གཡོན་ལ་ཡང་ཐང་ག་དེ་འདྲའི་འདུག་ཅེས་འདིང་མ་ཐུབ་ཧ་སོང་དེ་འདྲའི་འགྲོ་དེ་འདྲའི་ལ་གཟིགས། དེ་ཐ་མ་གང་ཡིན་ན་ད་ད་ག་རང་གནང་ཡས་ཐུགས་གཏན་འཁེལ། དེ་ནས་གནང་། དེ་གནང་ཡས་ཐུགས་གཏན་འཁེལ་ནས་དེ་ནས་སྐྱབས་རྗེ་དེ་མར་ཕེབས་ས་དེ་མར་སྤྱི་དབང་དགོན་པ་ཟེར་ཕེབས་ཤག་ཡ་ནི་མར་ཅིག་ནས་ཐང་སྨད་ནས་མར་ཁ་ཐུག་སྤྱི་དབང་དགོན་པ་དེ་སྔས་མ་རྫ་རོང་པའི་ད་ཅིག་གང་སོང་ནས་དགོན་ལག་འདྲ་བོ་དེ་ཚོ་འབྲེལ་བ་ཡོད་མཁན་ཅིག་ཕྱག་རྒྱུན་དང་ཚན་ཕ་གའི་རྫ་རོང་པའི་གནང་གི་དེ་ དེ་གའི་ཐང་མེད་ད་ད་ག་རང་རེད། དེ་ནས་མ་གིར་བཞུགས། ད་མ་གིར་ལོ་ག་ཚོད་བཞུགས་ན་མ་གིར་ད་ཅིག་འཕོ་ལུང་གཅོད་གསུམ་གནང་ཡས་ལ་སོགས་པ་ཡང་ཅིག་གང་ཟེར་ནས་ད། འཆམ། དེ་སྒྲུབ་ཆེན་འཆམ་རྒྱག་ཡས་དེ་འདུག་ཁོ་རང་ཚོ། ཨོ་བྱས་ལོ་དུས་དུས་ཚོད་བྱས་དེ་ནས་དབང་ཆེ་ཤོས་དེ་ན་70་གོ་ས་ནས་གནང་རེད་ཟེར་གྱི་འདུག་ལ། དེ་ན་དེ་འདྲ་བ་ད་ཆོས་ཞུ་ནས་ལོ་ཁ་ཤས་བཞུགས་པ་གནང་འདུག་དེ་ནས་ཡ་གི་ད་དགོན་པ་དེ་བཞག་ཡས་ཐུགས་གཏན་འཁེལ་ནས་ད་བཟོ་ཡས་རེད་བ། དེ་ནས་ཡར་ཕེབས་ནས་ཡང་དེ་ནས་ཕུག་མོ་བྱས་ཟེར་ནས་དེ་ནས་དེའི་མཚམས་ནས་ཅིག་རེད་ཤག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ། དེ་ནས་ཁྱེད་རང་གནས། དེ་ནས་སེང་གེ་ཕུག་བྱེད་མཁན་ཅིག་ཡོད་རེད། ཕུག་པོ་ཆེ་དེ་རུ་ཁྱེད་རང་བསྡད་ཐུབ་ན་དེ་འདྲ་ཡོད་རེད་ཟེར་ནས་ལུང་བསྟན་འདྲ་བོ་གནང་ཤག་དེ་ནས་སྤྱི་ཡོངས་ནས་ཡང་ཕུག་མོ་ཆེ་རྒྱུས་ཡོད་ཅེས་སེང་གེ་ཕུག་དེ་རྒྱུས་ཡོད་མ་རེད། དེ་རྩད་བཅད་བྱས་ནས་ཡ་གི་ད་མཐོ་པོ་ཅིག་ན་བྲག་སེང་གེ་འདྲ་བ་ཞིག་བྱས། དེའི་འོག་ལ་ཕུག་པ་བྱས། ཕྱག་རྗེས་དེ་གུ་རུ་རིན་པོ་ཆེ་རེད་ཟེར་ཕྱག་རྗེས་ཅིག་འདུག་ཡ། དེ་དེ་རུ་ཞུ་ཡས་དེ་འདི་རྩ་ནས་རྙེད་འདུག་ལ། ད་ག་ནང་བཞིན་ད་མང་ལོས་ཞུ་བའི་ནང་ཞིག་བཞིན་དེ་གས་ཞུ་ཁོང་རང་གཟིམ་ཤག་བྱས། མཚམས་བཞག་ས་ན། མཚམས་ལ་ཞུ་བྱས་དེ་ཕུག་པ་དེ་འོག་ལ་ད་རྩིག་པ་གཏད་དུ་ཡར་རྒྱ་རྒྱལ་ཁོང་ཆུང་ཆུང་བྱས་ཞུ་ངན་མ་ཞུ་ད་མཇལ་ཡས་འདུག་དེ་གཡས་གཡོན་ལ་ཚང་མ་དེ་འདྲས་བྱས་ང་ཚོ་དེ། ད་ལྟ་དེ་ཕུག་པ་དེ་ཡོད་ཀྱི་རེད་བ། ད་ཕུག་པ་ཡོད་པ་རེད་བ། ཨོ་རེད་རེད། ད་དེ་ནས་ཅེས་གཟིམ་ཁང་ཚང་མ་བེད་ཅིག་བྱས། དེ་ནས་ཞུ་སྒོ་ཡང་སྐྱབས་རྗེ་དེ་ཆེད་དུ་མངགས་ནས་ད་དྲན་རྟེན་ནས་མ་སོང་ཡང་ཅེས་གཟིམ་ཆུང་གཉིས་བརྒྱབ་ཤག་ཡང་ཞུ་སྒོ་ད་འབྲོག་པ་དང་དེ་འདྲས་ཡང་མ་ཕྱིན་ནས་ཚང་མ་ཕྱིན་ནས་མཆོད་རྟེན་བརྒྱབ་ནས་ཐ་མ་དེ་མཆོད་རྟེན་ཡོད་རེད་ཞེས་མ་སོང་ཡོད་མ་རེད་ན། དེ་འདྲས་བྱས་ད་དེ་ནས་མ་ཞུ་ནས་ད་མང་ལོས་ག་རེ་ཞུ་ན། དེ་སེང་གེ་ཕུག་ཟེར་དེ་སེང་གེ་ཕུག་ནི་སེང་གེ་ཕུག་དེ་རེད་བ། དེ་ནི་ཕུག་མོ་ཅེས་ཟེར་ནི་ད་ཐུབ་བསྟན་ཆོས་གླིང་བཞེངས་ས་དེ་ནི་ཕལ་ཆེར་ཆུ་ཚོད་1་ཆུ་ཚོད་1་ད་མགྱོགས་པོ་ཕེབས་ན་ཆུ་ཚོད་1་ད་འགོར་གི་མེད་འགྲོ། དེ་འདྲའི་ཅིག་ཏུ་ད་དགོན་པ་ཡུན་རིང་པོ་བཞུགས་ཤག་ད་མ་གི་ཅིག་དགོན་པ་བཞེངས་རྒྱུ་ཡོད་རེད་བ། རེད་རེད། དགོན་པ་བཞེངས་དུས་ད་ག་རང་བཞུགས། དེ་ནི་ཅིག་སྔས་མ་ད་བོད་ནས་ཡོང་རྒྱུ་ད། གྲྭ་བཙུན་ད་ག་ཚོད་100་ཡས་མས་དེ་འདྲ་བས་ནས་ཡོང་དེ་འདྲ་ཅིག་བྱས། ཨ་ནི་གསར་དུ་ཡང་བཅུག་མཁན་དེ་འདྲ་མང་པོ་བྱུང་ནས་ད་ག་རང་ཡུན་རིང་པོ་བཞུགས་ཤག་ད་མ་གི་ད་དགོན་པ་ཚ་ཚ་བར་དུ་བཞུགས་ཡོད་རེད་བ། ལགས་སོ། དེ་ནས་ཉིན་གུང་མར་ཕྱིན་ནས་ཞལ་སློབ་ཚོ་ཚང་མ་དེ་རྡོ་འོ་བྲེ་ལ་སོགས་རྒྱུག་པ་བྱས་ལ་སོགས་ཚང་མ་བྱས་མར་ཕེབས། ཡང་དགོང་དག་ཡ་ག་ར་བཞུགས། དེ་འདྲའི་རང་བྱས་ནས་ད་ཡུན་རིང་པོ་བྱས་ནས་སྤྱིར་བཏང་ཕྱག་རོགས་དེ་འདྲ་གནང་ཤག་ད་དེ་ནས་བལྟས་ན་བལྟས་ན་བརྗོད་པ་ད་མ་ཆ་ཚང་ཚར་ནས་དེ་ནས། ཐུབ་བསྟན་ཆོས་གླིང་བྱུང་རེད་བ། ལགས་སོ། ད་བདག་དེ་ཐུབ་བསྟན་ཆོས་གླིང་བཞེངས་ནས་ཕལ་ཆེར་ལོ་བཞི་པ་ཚོད་ལ་ཕལ་ཆེར་བཞེངས་མེད་ན་བསམ་པ་འདུག་ད་དྲུག་པ་བདུན་པ་ལ་དེ་ནི་ཡ་གི་ཅིག་ཐུབ་བསྟན་ཆོས་གླིང་ཆུང་ཆུང་། ད་འདི་ཕ་མེས་དེ་ཚོ་སྔས་མ་ནས་ཆོས་བརྒྱུད་རྐྱང་རྐྱང་བྱས་སྨན་བླ་འབྲུག་པ་ཟེར་གྱི། དེས་ད་ཁོང་རང་ཅིག་ཨང་ཟེར། རྒན་པ་དེ་ཨ་བུ་ཇོ་ཁོང་དེ་འདྲས་བས་ཅིག་སྔས་མ་འཇིག་རྟེན་པ་བྱས། འཇིག་རྟེན་པ་བྱས་ནས་ནི་ཁྱི་ར་བརྒྱབ། ཁྱི་ར་བརྒྱབ་ནས་རྣ་བ་ཅིག་ལ་ཕོག་ནས་རྣ་བ་དེ་ལྟ་ཡོང་དུས་མ་ཤི་བ་བྱས་ནས་ནི་མིག་ཆུ་མཆི་མ་ཁྲོམ་ཁྲོམ་བཏང་མཁན་ཅིག་བྱུང་ཤག་རེད་བ། དེ་ནས་བྱུང་ནས་སེམས་པ་རྦད་དེ་འགྱུར་ནས་དེ་ཁོ་རང་ནང་མི་ཕ་གཞིས་ཕྲུ་གུ་ཚང་མ་བློས་བཏང་ནས་ནི་རྫ་དྲུག་རིན་པོ་ཆེ་སྐུ་མདུན་ཞུས་ནས་དེ། ཅིག་ཅིག་གང་བརྒྱུད་པ་འདྲ་བོ་ཅིག་བྱས་ནས་ཡོད་ལ། ད་སྨན་བླ་འབྲུག་པ་ཟེར་ན་སྐྱབས་རྗེ་གོང་མའི་ཅིག་རྣམ་ཐར་ནང་ལ་ཡོད་རེད་ད། ཁོང་ སྨན་བླ་འབྲུག་པ། སྨན་བླ་འབྲུག་པ་ཟེར་སྨད་ཕྱོགས་ནས་ཡང་ཅིག་གང་ཟེར་བླ་མའི་རིགས་ཅིག་བྱུང་། སྟོད་ཕྱོགས་ལ་ཆགས། དེའི་བརྒྱུད་པ་རེད་ཤག་སྨན་བླ་བརྒྱུད་པ། ལ་ད་སྨན་འབྲུག་སྨན་འབྲུག་ཟེར། ད་ཡིན་མིང་ལ་སྨན་འབྲུག་སྨན་འབྲུག་ཟེར་གྱི་ཡོད། སྨན་འབྲུག་པ་ན་དེ་ད་ཁོང་རང་གི་ཐུགས་བསྐྱེད་འདྲ་བོ་མེད་འགྲོ། ད་ཚོད་ཆ་ཚང་བརྒྱུད་པ་ཁོ་རང་ཆ་ཚང་ཆོས་བྱུང་། ད་དེ་གི་བུ་ཞིག་བདག་དེ་ཟེར་ནས་བྱས་ད་ཁོང་ཚོ་ལ་མེད་པའི་ཅིག་གྲོང་རྡལ་ད་གི་ཕ་དེ་ལ་ལོ་ཉི་མ་བདུན་ཅུ་ཐུགས་དམ་བཞུགས། ད་གི་ཕ་དེ་སྤུན་ཀྱག་ཨ་ནེ་གཅིག་ཡོད། སྐྱབས་རྗེ་དེ་ཆ་ཚང་སྐྱབས་རྗེ་དེ་སྐུ་མདུན་ཆོས་ཞུ་ཡོད་རེད། ཉི་མ་11་ཐུགས་དམ་བཞུགས་བྱས་དེ་འདྲས་བྱུང་རེད། ད་ཆུང་ཆུང་མིན་ད་ལྷ་མོ་སྐོར་ཟེར་ནས་བསྡད་མཁན་ཞིག་རེད་བ་ལ། རེད་རེད་རེད། དེ་འདྲས་བྱས་ན། དེ་ནས་དེ་ནས་ཁོ་ཚོ་ད་ལོ་དྲུག་པ་ལ་ཕྱིན། ད་ལོ་དགུ་པ་ལ་དེ་ནས་ཞིག་འཇིགས་བྲལ་ལ་ཡར་བཞུགས། རབ་བྱུང་གྲུབ་ནས་ལོ་12་པ་ལ་དེ་སྔོན་འགྲོ་བྱས་ཤིང་། ད་དེ་ནས་བཟུང་ནས་ད་སྐྱབས་རྗེ་དེ་དེ་དུས་ད་མི་ས་ཅིག་མཛད་བྲེལ་ཞིག་ལས་ཤུགས་ཆེན་མེད་དུས། ད་ཆུང་ཆུང་ཡོད་དུས་ད་ལོ་དགུ་པ་ནས་ཅོག་ཅིག་དབྱར་གནས་ཚུགས་རེད་བ། རེད། དབྱར་གནས་ཚུགས་དུས་སྐྱབས་རྗེ་དེ་མང་ཆེ་སྐུ་མཚམས་གནང་ནས་བཞུགས་ཡོད། སྐུ་མཚམས་ག་དུས་ན་སྐུ་མཚམས་གནང་ཡ་བྱས། དེ་ནས་དབྱར་གནས་སྐབས་དུ་ལ་འཇིགས་བྲལ་བ་དང་དགེ་འདུན་ཅིག་ཡོད་རེད་བ། རེད། དེ་དབྱར་གནས་ཚུགས། ཇེ་མང་ད་ཞལ་སློབ་ཚང་མ་ལོ་མཚམས་ལ་བཅུག་ནས། ནི་མཚམས་རྒྱ་སྤྲད་དེ་འདྲའི་གནང་བྱས་དེ་འདྲའི་བྱས། ད་གཟོད་ཉིན་གུང་ཞལ་ལག་བྱས། དགོང་དག་ཞལ་ལག་མེད་པ་བྱས་ནས་སོ་སོའི་ནང་ལ་ ཅིག་བློ་འཛིན་བྱས་ཡང་དེ་འདྲའི་སྦྱོང་སྦྱོང་བྱས་ན་དེ་འདྲའི་བྱས་ནས་ད་ཚོད་ད་ལོ་དགུ་པའི་སྐབས་ལ་དེ་འདྲའི་རང་རེད་ཤག་ད་དེ་ནས་ཤུགས་ཆེ་སོང་། ད་རྒྱ་ཆེ་རུ་ཆེ་རུ་ཆེ་རུ་སོང་ནས་གཞུག་གུ་ཚོགས་པ་སོ་སོ་བྱས་ནས་དེ་ཏོག་ཙམ་ཕར་ཅིག་བྱས་ནས་དེ་ཉེ་གནས་ཁག་ལ་ཆེད་དུ་མངགས་ནས་ཡང་དཔེ་ཅིག་སྒྲུབ་པ་ཚུལ་བྱས་དང་ཡང་དེ་འདྲའི་བྱུང་སོང་། རེད་རེད། དེ་ནས་འདུག་བྱས་ནས་ད་བདག་གི་བྱུང་སྟངས་སུ་ད་ཅིག་ཐུབ་བསྟན་ཆོས་གླིང་བྱུང་སྟངས་དེ་འདྲའི་རེད། ད་ལགས་སོ། དེ་ནས། དེ་ནས་སྐྱབས་རྗེ་དེ་ད་རབ་བྱུང་དང་ད་ཅིག་ཧང་སེང་འཕོ་ལུང་གཅོད་གསུམ་རྟག་པར་ཞིག་དེ་འདྲའི་གནང་། ལགས་སོ། དེ་འཕོ་ལུང་གཅོད་གསུམ་ཟེར་ན་ག་རེ་གསུང་གི་ཡོད། འཕོ་ལུང་གཅོད་གསུམ་ཟེར་ཡ་དེ་ད་ ད་ཚིག་ཐ་སྙད་བེད་སྤྱོད་བཏང་སྟངས་མ་འདྲ་རེད་བ། ལགས་རེད། འཕོ་ལུང་གཅོད་གསུམ་ཟེར་ཡ་དེ་ད་སྔོན་འགྲོའི་གཞུག་ལ་འཕོ་བ་གནང་གི་འདུག་བ། འཕོ་བ། ཅིག་ད་འདུག་གང་ཟེར། ཀུན་བཟང་བླ་མའི་ཞལ་ལུང་དུ་བ་འདུག་བ། དེ་ནས་སྔོན་འགྲོ་ཆ་ཚང་རྒྱས་པ་བཟང་པོ་ཐུན་ལ་འཇུག་པའི་སྔོན་འགྲོ། དེའི་གཞུག་ལ་དེ་ནི་བློ་ལྡོག་རྣམ་བཞི། དེ་ནི་ཅིག་སྐྱབས་འགྲོ་སེམས་བསྐྱེད་རིམ་པས་བཞིན་གྱི་ད་གནང་། ད་དེ་གནང་སྟངས་དེ་དཔེ་ཆ་ཐུན་ལ་འཇུག་པའི་སྔོན་འགྲོ་དེ་བཀའ་ཆོས་གསུང་མ་དགོས་མ་བརྗོད་རུ་ད་ཚང་མ་ལོ་ཅིག་སློབ་མ་ཡོད་རེད་བ། རེད། སློབ་མ་དེ་བདེ་གཤེགས་ཀུན་འདུས་གཅིག་བྱས། དེ་ནས་ཅིག་ཐུགས་སྒྲུབ་གཅིག་བྱས། ཇོ་བོ་ཐུགས་རྗེ་ཆེན་པོ་དེ་གསུམ་དེ་ད་ཅིག་མང་ཆེ་ད་ཚོ་སྒྲིག་གྲྭ་མང་ཆེ་ཐུགས་སྒྲུབ་དེ་གནང་རེད། ཡང་ཆེད་དུ་མངགས་ནས་འགའ་ཤས་བྱང་གཏེར་ཞུ་བ་ཆེད་དུ་མངགས་ནས་ཡོང་གི་འདུག་ཨ། ཁོང་ཚོ་ཐུགས་སྒྲུབ་བྱས། དེ་མང་ཆེ་བདེ་གཤེགས་ཐུགས་རྗེ་ཆེན་པོ་བདེ་གཤེགས་ཀུན་འདུས་བྱས། དེ་ནས་ད་ཏོག་ཙམ་རྒན་གོག་ཅིག་བློ་འཛིན་བྱས་དཀའ་ངལ་ཡོད་མཁན་ཇོ་བོ་ཐུགས་རྗེ་ཆེན་པོ་ཉུང་བ་རེད་བ། དེ་བྱས་ནས་ད་མ་གི་བཀའ་ཆོས་གནང་དུས། ཁོས་གཞུང་ལྟར་དུ་ཏོག་ཙམ་གནང་མ་གཏོགས་སྔོན་འགྲོ་ཆ་ཚང་མཉམ་པོ་མཉམ་པོ་མཉམ་པོ་སོང་། ལགས་སོ། ཡ་གི་སོང་ཉི་མ་ཁ་ཤས་མ་གི་རང་ཡང་དུས་ན་ཆོག་མ་གི་ད་ཕི་ལ་ཕྱི་ལོགས་ལ་དེ་འདྲའི་ད་ཅིག་དགོན་པའི་མ་གི་ད་མཚམས་དུ་རེད་བ། རེད། དེ་ནས་རྩིག་པ་བརྩིགས། རྩིག་པ་དེ་འདྲའི་ནང་ལ་ནི་ཐོ་ཅིག་ཆང་གྲ་སྒྲིག་ནས་བཞུགས། ཡ། དེ་ནས་ཆང་ཚར་རང་པའི་དབྱངས་རང་བཏང་ནས་ཆང་ཚར་བྱས། དེ་ནས་ཅིག་གང་ཟེར་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་བཀའ་ཆོས་གནང་། ཉི་མ་ཁ་ཤས་ཁ་ཤས་ཁ་ཤས་བྱས་ཡང་དེ་འདྲས་ཀྱང་ད་ཁ་ཤས་སྔོན་འགྲོ་ཁོ་རང་ཟླ་བ་གཅིག་གཉིས་གཅིག་དང་ཕྱེད་ཀ་དེ་འདྲའི་ནང་ལ་དེ་ནས་སྔོན་འགྲོ་རེ་རེ་བྱས། དེ་ནས་འཕོ་ལུང་ཟེར་དེ་རེད། དེའི་གཞུག་ཏུ་ད་དེ་ཆ་ཚང་གི་དབང་དང་ནས་འཕོ་བ་གནང་གི་འདུག་བ། འཕོ་བ། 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 འཕོ་བ་དེ་སྤྱིར་བཏང་ཡོངས་གྲགས་བྱས་ཐུགས་རྗེ་ཆེན་པོ་ལ་ཏོག་ཙམ་ལོགས་ཀ་ཡོད་མ་གཏོགས་གཞན་འཕོ་བ་ཉིད། ཨ་ནི་འཕོ་བ་ལ་འཇུག་ལ། འཕོ་བ་འཇུག་ནི་དེ། འཕོ་བ་འཇུག་ནི་དེ་ཆ་ཚང་ཚར་རེད། ཅིག་དང་འཕོ་བ་གཅིག་གང་ཟེར་འཕོ་ལུང་ཟེར་འཕོ་བ་དེ་དེ་ཚར་རེད། རེད། ལུང་ཟེར་དེ་དེ་རེད། ད་རྩ་རླུང་ཉམས་ལེན་བྱས་རེད་བ། ད་འཁྲུལ་འཁོར་རྒྱག་ཡ་རེད་བ། དེ་དེ་ཚང་མ་ལོ་བདེ་གཤེགས་ཀུན་འདུས་ནང་ནས་ཐུགས་རྗེ་ཆེན་པོ་བདེ་གཤེགས་ཀུན་འདུས་ནང་ནས་གནང་གི་འདུག་ལགས་སོ། དེ་འཕོ་བ་དེ་ཡང་ཟླ་བ་གཉིས་ཟླ་བ་གཅིག་གཅོད་ཟེར་ནི་དེ་ང་ཚོ་གཅོད་ད་བྱང་གཏེར་ཁྲོས་མ་ནང་ལགས་སོ། དེ་ང་ཚོ་དེ་དེ་གནང་གི་ཡོད་རེད། དེ་བཞིན་འཕོ་ལུང་གཅོད་གསུམ་ཟེར་དེ་ད་ཁོང་རང་གི་སྐྱབས་རྗེ་གོང་མའི་ཅིག་ཐུན་མོང་མ་ཡིན་པའི་ ངས་ད་ལྟ་ཁྱེད་ཀྱིས་གསུངས་དེ་ཚིག་ཡག་པོ་གོ་ཡོད་མ་རེད། ད་ད་ལྟ་གོ་སོང་། འཕོ། ལུང་། ལུང་། གཅོད། གཅོད་ལ་ཟེར། དེ་རེད་འདུག་བ། ལ་ཟེར། གང་ཟེར་ན་ང་ཚོ་ཡང་མདོ་ཁམས་ཀྱི་ཕྱོགས་དང་ཕ་ཡུལ་གྱི་ཉན་ན་དེ་ཅིག་ཤེས་ན་ཐ་སྙད་དེ་གསར་པར་ཆགས་བསྡད་ཡོད་རེད། དེ་འདྲའི་ད་དཔེ་གསར་པ་ཆགས་སོང་། དེ་འདྲའི་འདི་དེ་རེད། དེ་ནས་ད་ཁོང་བོད་ནས་ད་སྨིན་གྲོལ་གླིང་སྨོན་ལམ་སྐྱོང་རིན་པོ་ཆེ་རེད། ཕལ་ཆེར་མཁན་ཆེན་མཁྱེན་བརྩེ་ད་ལྟ་དེ་སྨོན་ལམ་མཁན་ཆེན་ཡོད་རེད་བ། ལ་སོགས་པ་ད་མང་པོ་བསྟེན་ཡོད་ས་རེད། དེ་ནས་ད་ཁོང་དུས་འགྱུར་དབང་གི་ཚུར་ཕེབས་དུས་དེ་འདྲ་ཡིན་དུས་ད་ས་ཆ་ཁུག་ཀྱོག་འདྲ་བོ་རེད་བ། རེད་རེད་རེད། དེ་འདྲ་ཡིན་དུས་ད་དེ་ག་རང་ལ་གདན་ས་ལྟ་བུ་བཞུགས་དུས་ཅིག་བླ་མ་མང་པོ་ལ་ཡང་ཅིག་མཇལ་འཕྲད་འདྲ་དེ་འདྲ་ཞེ་དྲག་ཁག་པོ་ཡིན་རེད་བསམ་གི་འདུག་རེད་རེད་རེད། དེའི་རྗེས་སུ་ད་གདན་ས་བཏབ་དེ་ངེས་ཅན་ཅིག་གི་རྗེས་ནས་དེ་ཡང་བསྐྱར་ཕ་བལ་ཡུལ་དང་དེ་ཚོ་ལ་འབྲེལ་བ་བྱུང་ཡོད་ས་རེད་བསམ་གི་འདུག་ད་ང་རང་ཚོ་གི་བསམ་བློ་བཏང་དུས་རོ། དེ་འདྲ་ད་ཕྱིས་སུ་ཡིན་ན་ཁོང་འདྲ་བ་ཡིན་ན་ད་ང་ཚོ་སྔ་འགྱུར་རྙིང་མ་གི་གཏེར་ཆེན་རྣམ་གཉིས། ད་བདུད་འཇོམས་རིན་པོ་ཆེ་དང་ཁྱད་པར་དུ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཐུགས་སྲས་ཆོས་བདག་པོ་ཆེན་ད་བསམ་གྱིས་མི་ཁྱབ་པ་ཆགས་རེད་བ་ལ། དེ་འདྲ་ཡིན་དུས་ཀྱི་དེའི་ནང་ནས་ད་ཁོང་གི་ཅིག་འདི་རེད། ཁོང་དང་དེ་གི་ད་འདི་ནང་གི་བླ་མ་གཙོ་བོ་ཟེར་ཟེར་ཞིག་བ། རེད། ད་དེ་རེད། དེ་ད་འདི་ད་ཅིག་ཐུབ་བསྟན་ཆོས་གླིང་ནང་ལ་ཁྱེད་རང་སོང་ནས་ཐུབ་བསྟན་ཆོས་གླིང་དུ་ད་ལོ་10་པ་11་དེའི་སྐབས་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ནས་ད་ཉི་མ་གཉིས་གསུམ་ཅིག་ག་རེ་ཞུས་ཡིན་ན་དེ་དབང་ནི་ཚེ་དབང་ན་ཅིག་གནང་། སྐྱབས་རྗེ་འདི་དག་དམིགས་བསལ་ཐུགས་སྣང་དོ་སྣང་ཆེ་ཅིག་ལ་ཆུང་ཆུང་ཡིན་ནས། སྐྱབས་རྗེ་སྔས་མ་བདུད་འཇོམས་རིན་པོ་ཆེ་ཡར་བཞུགས་རེས་བཞུགས། སྐྱབས་རྗེ་དེ་ཡར་མེ་མདའ་ཏོག་ཙམ་བཀྱག་གི་འདུག་འདི་གི་བསམ་ཡས་ན་ཡོད་པའི་སྐབས་སུ། བདུད་འཇོམས་རིན་པོ་ཆེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གདན་ས་ལ་ཕེབས། དེ་ནས་མ་གི་ད་འདུ་ཁང་ནང་ལ་བཞུགས་རེས་ཡོད་རེད་བ། བཞུགས་རེས་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཞུས་ནས་ད་མེ་མདའ་ཏོག་ཙམ་རྒྱག་ཡ་ཚང་མ་གནང་གི་རེད་བ། རེད་རེད། ཉི་མ་གཅིག་མ་སྐྱབས་རྗེ་གྲུ་བཞི་རིན་པོ་ཆེ་ཡར་བཞུགས་རེས་ལ་བཞུགས། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཏོག་ཙམ་བཀྱག་ནས་གང་ན་ཅིག་ཅིག་ཅིག་ཡོད། ག་འདྲས་ཀྱི་དབང་བསྐུར་དེ་འདྲས་ཀྱི་གནང་སོང་དེ་འདྲའི་བཀའ་མོལ་ཅིག་གསུང་གི་འདུག་དེའི་ཆེད་དེ་ དེ་ཉི་མ་གཉིས་གསུམ་ད་དེ་འདྲ་ཞིག་མ་ཡིན་པ། དེ་ནས་ལོ་13ལ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཕེབས་རེད། སྐྱབས་རྗེ་ལོ་13པ། ད་ལོ་13པ་ཡིན་པ། ཁྱེད་རང་ལོ་13པ། ལགས་སོ་ལགས་སོ། ངས་ཡང་གདན་ས་བཏང་དགོས་སོང་། ལགས་སོ་ལགས་སོ། དེ་ནས་ན་རབ་འབྱམས་རིན་པོ་ཆེ་ན་དེ་ནས་ཅིག་ཕེབས། གདམས་ངག་མཛོད་གནང་། གདམས་ངག་མཛོད་ཀྱི་གཞུག་ལ་སྒྲུབ་ཐབས་ཀུན་འདུས་གནང་བྱས་ནས་ཕལ་ཆེར་དེའི་ནང་ལ་ཟླ་བ་དྲུག་ཙམ་ཞིག་གོ། དེ་འདྲས་ཅིག་བཞུགས་ནས་ཡུན་རིང་པོ་བཞུགས་རེད། དེ་ལགས་སོ། དེ་འདྲའི་ནང་ད་ཅིག་བླ་མ་ཕྱི་ནས་གདན་དང་ཡུན་རིང་ང་དེ་འདྲས་ཅིག་རེད། ད་དེ་ན་དེ་ནས་ཕྱོགས་ལ་ཕྱིས་སུ་ཅིག་སོང་ང་ག་རེ། ད་བླ་མ་གཞན་པ། ད་ཅིག་ཁོང་གི་བླ་མ་རྩ་ཆེ། ད་ངས་སྐྱབས་རྗེ་ཐིམ་གུང་མཁྱེན་བརྩེ་དང་ཁོང་རྣམ་པའི་བར་གྱི་འབྲེལ་བ་བྱུང་སྟངས་དེ་ཨོ་གོ་དྲི་བ་ཡོད། གཞན་པ་དེ་ནས་ཡང་ཁོང་སྐུ་ཚེའི་ནང་ལ་ཅིག་ད་བླ་མ་གཙོ་བོ་འདྲ་བོ་སུ་དང་སུ་ཡིན་ན། ལས་ད་གཙོ་བོ་དེ་ན་ཅིག་རྫ་སྤྲུལ་རིན་པོ་ཆེ་གཙོ་བོ་ཞིག་ཆགས་གནང་རེད་བ། རེད། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བོད་དུ་རང་འབྲེལ་བ་གནང་ནས་དུས་ཚོད་ག་འདྲ་ཅིག་འབྲེལ་བ་བྱུང་མེད་དེ་ཆེ་མེད། དེ་ནས་ཅིག་བསམ་ཡས་རུ་གཏེར་མཛོད་ཆ་ཚང་གསན་ཤག་ཅིག་སྐྱབས་རྗེ་ཅིག་གྲུ་བཞི་རིན་པོ་ཆེ་ཁོང་རང་གིས་ད་བདག་རྐྱེན་བྱས་ནས་ཆ་ཚང་བྱས། དེ་འདྲ་ཅིག་བསམ་ཡས་རུ་ཆ་ཚང་ཅིག་གསན། མདང་དགོང་བྱང་གླིང་རིན་པོ་ཆེ་གི་དེ་བཀའ་མོལ་གི་ནང་ལ་ཕལ་ཆེར་དེ་བྱུང་སོང་ལ། དེ་གི་ག་རེ། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གི་ཞལ་རྒྱུན་དེ་འདྲ་ལ་སྔོན་ཆད་བདུད་འཇོམས་རིན་པོ་ཆེ་གི་བསམ་ཡས་ལ་གཏེར་མཛོད་སོང་བའི་སྐབས་སུ་ཅིག་དབང་རྫས་སྤེལ་ཡ་ལ་སོགས་པའི་སྐོར་དེ་འདྲའི་གི་འདི་རིགས་ཆགས་ཀྱི་ཡོད་རེད་གསུངས་གསུངས་འདུག་ད་དེ་ག་ཟེར་རོ། བསམ་ཡས་རེད་ལ་ཟེར་ན། ད་དེ་ནས་ཕྱིས་སུ་ཚུར་ཕེབས་ནས་དེ་བཀའ་བློན་སྦུག་ལ་ད་བདག་ལ་ད་དྲན་གྱི་མི་འདུག་ད་ལོ་བདུན་པ་བརྒྱད་པ་ག་འདྲས་ཅིག་ན། དེ་ནས་ཅིག་བཀའ་བློན་སྦུག་ལ་ཡང་ཅིག་བཀའ་མའི་བཀའ་དབང་གསན་ཤག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གནང་མཁན་བོ་དེ་བྱས། དེ་ནས་ཅིག་ཞུ་མཁན་དང་སྦྱིན་བདག་དང་ཆ་ཚང་ཡང་སྐྱབས་རྗེ་ཅིག་གྲུ་བཞི་རིན་པོ་ཆེ་གནང་། དེ་འདྲས་བྱས་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཐུན་མོང་མ་ཡིན་པའི་འབྲེལ་བ་སྔ་མ་ཅིག་ཡོད་པ་རེད་ཤག་དེ་ཕྱིས་སུ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ད་ཕྱི་རྒྱལ་ལ་མང་བཞུགས་བྱས་ནས་ཡོད་ནས་ད་དེ་ནས་ག་འདྲས་བྱུང་ན་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཡོད་དུས་ནས་འབྲེལ་བ་ཡོད་རྒྱུ་རེད་ཤག་ད་ཆེད་དུ་མངགས་ནས་ད་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་རྗེས་ལ་དམིགས་བསལ་ཐུན་མོང་མ་ཡིན་པའི་འབྲེལ་བ་གནང་། དེ་བྱས་ན་ད་ཕྱི་རུ་གང་ཟེར་དེ་པདྨ་ཚེ་ཡི་སྙིང་ཐིག་གི་ཆོས་བདག་དང་གོས་གནང་དེ་འདྲའི་གནང་ནས་ཐུན་མོང་མ་ཡིན་པ་ཅིག་རེད་ཤག་ལགས་སོ་ལགས་སོ། ལགས་སོ། དེ་བྱས་ན་དེ་འདྲ་སྤྱིར་བཏང་ད་བྱ་བྲལ་རིན་པོ་ཆེ་ཏོག་ཙམ་འབྲེལ་བ་བྱུང་ཞེ་ན་ཆོས་འབྲེལ་དེ་འདྲ་ག་ཡེ་བྱུང་མི་འདུག་ལགས་སོ། སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཚུར་ཅིག་སྐྱབས་རྗེ་གྲུ་བཞི་རིན་པོ་ཆེ་སྐུ་མདུན་ཚུར་བཅར་དེ་འདྲའི་གནང་ཤག་ལགས་སོ། དེ་ནས་སྐྱབས་རྗེ་ད་མདོར་བསྡུས་ཅིག་ཡང་བསྐྱར་དྲི་བ་དེ་ད་ལྟ་བདུད་འཇོམས་རིན་པོ་ཆེའི་སྐོར་དེ་གོང་ལ་གང་ལ་གང་འཚམ་ཅིག་འགྲོ་སོང་། ཁྱད་པར་དུ་ཁ་ཉིན་ང་ཚོ་བཀའ་མའི་བགྲོ་གླེང་སྔ་མའི་སྐབས་སུ་ཡང་ད་ག་རང་གསུངས་སོང་ང་། ད་དེ་རྒྱ་གར་ལ་སྔ་འགྱུར་བཀའ་མ་བསྐྱར་གསོ་ཟེར་ན་འདྲ་འདྲ་ཐོག་མ་དེ་གནང་ཡ་དང་དེ་ཚོ་དྲི་མོ་ཨོ་རྒྱན་སྨིན་གྲོལ་གླིང་དང་འབྲེལ་བ་ཡོད་ཚུལ་གསུངས། དེ་གི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཞུ་བ་པོ་ཡིན་པ་དང་དེ་སྐོར་དེ་རྩལ་འདོན་བྱས་ནས་ཁ་ཉིན་ང་ཚོ་བགྲོ་གླེང་བྱུང་ཡོད་རེད་བ་ལ། ད་དེ་འདྲ་ཡིན་དེ་གི་དེ་དེ་ག་རང་རེད་འདུག་བ། དེ་འདྲ་ཡིན་ད་འདིའི་ནང་ལ་ངས་ཡང་བསྐྱར་ཞུ་ཡ་དེ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་ད་ཞིབ་ཕྲ་གི་ཐོག་ནས་འགྲོགས་ཡ་དང་། ཡང་ཡར་ཁྱེད་རྣམ་པའི་གདན་ས་ལ་ཕེབས་ཡོད་ན་མེད་ན་ཟེར་ཡ་འདྲ་བོ་དང་། དེ་ནས་ཅིག་ཆོས་བདག་ཏུ་གྱུར་པའི་བརྒྱུད་རིམ་འདྲ་བོ་དང་དེའི་སྐོར་ལ་ཁྱེད་ཀྱིས་ཅིག་ཐུགས་དྲན་གསོས་པ་ཡོད་ན་ག་རེ་ཡོད་ན་གསུངས་རོགས། ད་སྤྱིར་བཏང་སྔན་མ་འབྲེལ་བ་ཆགས་སྟངས་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐབས་ལ་འབྲེལ་བ་ཆགས་བཞག་ཡིན་ན། རེད་བ། ད་དེ་དུས་ནས་ད་ལྟ་པདྨ་ཚེ་ཡི་སྙིང་ཐིག་དེ་དུས་ཅིག་ཁོང་རང་བལྟས་ཤེས་ན་མི་ཤེས་མི་ཤེས་རེད་བ། ལགས་སོ། ད་དེ་དུས་འབྲེལ་བ་ཆགས་ལྷག་པར་དུ་ད་ཅིག་གདམས་ངག་མཛོད་སྐབས་ལ་ཟླ་བ་6་ཁོང་ཚོ་པའི་གཟིམ་ཆུང་གཅིག་ལ་མཉམ་པོ་བཞུགས་རེད་བ། འདི་ག་བ་ནས། ཐུབ་བསྟན་ཆོས་གླིང་ནང་། ཨོ་ལགས་སོ། དེ་ངས་ཤེས་དེ་ཐུན་མོང་དེ། ད་གདམས་ངག་མཛོད་དེ་མཁྱེན་བརྩེ་རིན་པོ་ཆེ་གསུངས་རེད། མཁྱེན་པ་གསུངས་ཞུ་མཁན་དེ་སྐྱབས་རྗེ་གྲུ་བཞི་རིན་པོ་ཆེ། རེད། ཟླ་བ་6་ཁོ་རང་མཉམ་པོ་བྱས་ནས་དེ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་ཀྱི་རེད་བ། གཟིམ་ཆུང་གཅིག་གི་ནང་། གཟིམ་ཆུང་གཅིག་གི་ནང་ལ། དེ་ནི་གཟིམ་ཆུང་དེ་ད་འདི་ནང་བཞིན་དེ་ཆེ་བ་མ་རེད། ཆུང་ཆུང་རེད་བ། ད་སྔན་མ་ནང་པ་ཆུང་ཆུང་ཡོད་བ། རེད། དེ་འདྲས་བྱས་ད་དེ་དུས་ནས་པས་ནང་ཚང་ནང་ཚང་ནང་ནས་ག་དུས་ན་པས། ག་དུས་བྱས་ན་སྐུ་ཚེ་འདྲ་བོ་ཀྱང་ཡང་གནང་བས་དེ་འདྲས་ཀྱི་ཉམས་མི་སྤྲོ་བོ་ཞིག་གནང་བཞུགས་ཡོད་རེད། ཁོང་རྣམ་པ་སྤྱིར་བཏང་གི་འོ་ཅིག་ད་ཀྱི་དིལ་མགོ་མཁྱེན་བརྩེ་རིན་པོ་ཆེའང་སྤྱིར་བཏང་ད་ང་ཚོའི་ས་མཚམས་རང་བལ་ཡུལ་ཁོངས་རེད་མ་གཏོགས་ཕ་ཡུལ་འདྲ་བོ་རེད་བ། ད་རེད། ཕ་ཡུལ་རེད། བོད་ནང་བཞིན་རེད་བ། ས་ནས་མ་གནང་ཞིག་ཁོང་ཚོ་པས། ཟླ་བ་6། དེ་སྐབས་སུ་ཁྱེད་ཡོད་རེད་པས། ང་ཡོད། ལགས་སོ་ལགས་སོ། ཐུགས་དྲན་གསོས་འདུག་བ་ཚང་མ། དྲན་གསོས་ལོ་13ནས་ནམ། ལགས་སོ་ལགས་སོ། འདི་སྐྱབས་རྗེ་མཁྱེན་བརྩེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་དགུང་ལོ་11བྱས་ད་དུ་རྩེད་མོ་རྩེ་རོགས་བྱས་བྱས་ནས་འདི་འདྲ་བྱས་ནས་ང་ནི་ལ། ལགས་སོ། ལགས་སོ། དེ་སྐབས་སུ་གསུང་ཡ་དེ་གདམས་ངག་མཛོད་རང་རེད་བ། གདམས་ངག་མཛོད་དང་སྒྲུབ་ཐབས་ཀུན་འདུས། སྒྲུབ་ཐབས་ཀུན་འདུས། དེ་ནས་རྗེས་སུ་ཡང་བསྐྱར་དགོན་པ་ལ་ཕེབས་ཡོད་རེད་པས། དེ་རྗེས་སུ་ཕེབས་ཡོད་མ་རེད། ད་དེ་ནི་ཅིག་གང་ཟེར་ཞེ་ཆེན་དགོན་པ་རུ་ད་ཅིག་མགོ་མ་དགོན་པ་བཞེངས་དུས་ག་ནས་ན་མགོ་མ་ད་ས་སློང་བྱེད་དུས་ག་དུས་ན་སྐྱབས་རྗེ་འདི་མཉམ་པོ་ཡོད་རེད། ལགས་སོ། དེ་ཅིག་ཁོང་རྣམ་པ་ཅིག་ད་དེ་འདྲའི་སྐུ་རྩེད་རྐྱང་རྐྱང་གནང་ང་ཚོ་དེ་འདྲའི་ཐུགས་མཉེས་པོ་ཡོད་རེད་བ། ཕ་ཡུལ་བླ་མ་དེ་ཚོ་སྐུ་རྩེད་ག་རེ་གནང་བ་དེ་འདྲ་དྲན་གྱི་འདུག་གས། ལགས་རེད། ད་དེ་འདྲའི་ཅིག་གང་ཟེར་བཀའ་མོལ་ག་རེ་གསུངས་ད་མི་ས་ཅིག་སྤྱིར་བཏང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གསུང་དམ་པོ་རེད། དྲག་པོ་རེད། དྲག་པོ་རེད། ང་ཚོས་དེ་གདམས་ངག་ཚོའི་སྐབས་ལ་དེ་ལུང་གནང་དུས་ཡང་ཅིག་དབང་བཤད་གནང་དུས་ཞེ་པོ་མཇལ་གྱི་མེད། ལགས་སོ། ཞུ་བོ་ཏོག་ཙམ་ཡང་ཏོག་ཙམ་ཡག་ཏུ་ཕྱིན་དྲི་ཡག་སོང་ནས་སྦྱང་སྤྲོ་རུ་ཕྱིན་སོང་ན། རེད། དེ་མ་ནི་ཤེས་མ་ཐུབ་སྔ་མ་དེ་འདྲས་ཅིག་ལགས་སོ། ཡུན་རིང་པོ་ཅིག་ཡིན་ན་ད་སྐྱབས་རྗེ་ཅིག་གང་ཟེར་འཁྲུལ་ཞིག་རིན་པོ་ཆེ་ཁོང་ཚོ་གཉིས་མི་ས་ཅིག་བཀའ་མོལ་དེ་འདྲ་ཚང་མ་ཅིག་གསན་གྱི་ཡོད་རེད་བ་ལ། ལགས་སོ་ལགས་སོ། ད་དེ་ཁྱེད་ཀྱི་སྔོན་ཆད་ཀྱི་ལགས་སོ་ལགས་སོ། དེ་ནས་དེའི་རྗེས་ལ་ད། དེ་འདྲ་བ་ཅིག་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ནི་བཀའ་འགྱུར་ལྗགས་ལུང་ཐེངས་དང་པོ་བཀའ་འགྱུར་ལྗགས་ལུང་གནང་རེད། ལགས་སོ། དེ་འདྲ་ཅིག་ཆོས་སྡེ་རིན་པོ་ཆེ་འདབ་བཟང་རིན་པོ་ཆེ་དགོན་པ་འདུག་ཨ། གོ་མྱོང་། འོ་ཆུང་ཆུང་ཡོད་རེད་དེ་རུ། དེ་ལྟར་བལ་ཡུལ་མཐིལ་རེད་བ། ཡམ་བུ། མཆོད་རྟེན་མཐིལ་ར་མཆོད་རྟེན་ཉེ་ཤོས་རེད། ད་ག་རང་ལ་བཀའ་འགྱུར་ལྗགས་ལུང་སྔོན་མ་ཅིག་བཀའ་འགྱུར་ལྗགས་ལུང་གནང་ཤག་འཁྲུལ་ཞིག་རིན་པོ་ཆེ་རང་། འཁྲུལ་ཞིག་རིན་པོ་ཆེ་མ་རེད། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ་དེ་དུས་ནས་ཨའི་སྦྱིན་བདག་རང་ཅིག་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གནང་རེད། ལགས་སོ་ལགས་སོ། དེ་དང་འབྲེལ་བ་དང་ང་ཚོས་ད་བཀའ་ཆོས་ཆེ་ཆེ་མ་གཏོགས་ཆུང་བ་འདི་མཇལ་གྱི་མ་རེད་བ་ལ། ལགས་སོ་ལགས་སོ། ཧ་ལམ་ཅིག་ག་དུས་ཡིན་ན་བཀའ་ཆོས་གནང་གནང་འདྲ་བོ་རེད། ད་ཅིག་ཏུ་གང་ཞིག་དགོན་པ་རུ་ག་དུས་ཡིན་ན་རེད་ལ། ལགས་སོ། དེ་དུས་ནས་སྐྱབས་རྗེ་འདི་ཡོད་ཡོད་པ་རེད་བ་ལ། ལགས་སོ་ལགས་སོ། དེ་ནས་ད་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་རང་གིས་ཅིག་ད་གཙོ་བོ་དེ་ཕར་ལ་མཛད་པ་འཕྲིན་ལས་བསྐྱང་ཡ་ཅིག་ད་མཛད་པ་འཕྲིན་ལས་ཟེར་ན་ཅི་ད་དགོན་པ་བཞེངས་ཡ་བཤད་སྒྲུབ་ཀྱི་སྐྱོང་བ་ཚང་མ་མཛད་པ་འཕྲིན་ལས་རེད་བ་ལ། རེད་རེད་རེད། དེའི་ནང་ནས་གཙོ་བོ་དབང་ལུང་ཁྲིད་གསུམ་དང་དེ་འདྲའི་ཅིག་ཆོས་གསུང་ཡ་ཅིག་རེད་བ། རེད། དེ་གཙོ་བོ་ཆེ་བ་དེ་ག་དུས་འདྲ་བོ་ཅིག་ནས་དབུ་བཙུགས་སོང་བ་འདྲ་བོ་ཞིག་རེད། ད་ཁྱེད་རང་དེ་ཡིན་ན་ཅིག་འཕོ་ལུང་གཅོད་གསུམ་དེ་ལོ་ལྟར་ན་གནང་གི་ཡོད་རེད། ད་ལོ་ལྟར་ནས་ད་ཅིག་སྔོན་འགྲོ་དེ་འཕོ་བ་དེ་སྔོན་འགྲོ་རེད་བ། དེ་ཕལ་ཆེར་ལོ་ལྟར་རེ་ཞིག་ཙམ་ན་ལོ་གཉིས་དེ་ཞུ་བོ་ཏོག་ཙམ་སྐུ་ན་སྨད་དུ་སོང་ནས་འགྱངས་ན་འགྱངས་ན་ཕྱིན། ད་དེ་ནས་ཅིག་ལུང་དེ་ཞུ་དུས། ཅིག་སྔོན་འགྲོ་ཆ་ཚང་བསགས་ནས་དེ་ངེས་པར་དུ་ཅིག་བུང་བ་བསགས་དགོས་རེད། བུང་བ་བྱུང་ན་ངས་དེ་འདྲ་ཅིག་དེ་བུང་བ་བསགས་པའི་གཞུག་ལ་ཅིག་ལས་བསྙེན་ཅིག་བསྙེན་པ་ཅིག་ཡིན་གཅིག་མིན་གཅིག་གི་ལས་རུང་བསྙེན་པ་དང་ཐུགས་རྗེ་ཆེན་པོ་བདེ་གཤེགས་ཀུན་འདུས་རང་ནས་ངེས་པར་དུ་ཟླ་བ་གཅིག་ངེས་པར་དུ་བྱེད་དགོས་རེད། དེའི་གཞུག་ལ་རླུང་དེ་སླེབས་ཀྱི་འདུག་ཨ། ད་རྩ་རླུང་དེ། དེ་རྩ་རླུང་གཞུག་ལ་དེ་ཅིག་ཧང་སང་གཏུམ་མོའི་དབང་དེ་གནང་གི་འདུག་ལགས་སོ། གཏུམ་མོའི་དབང་གནང་ནས་ད་སོ་སོའི་ཉམས་ལེན་བྱེད་རེད་བ། དེ་ནས་ཏོག་ཙམ་ལོ་ཏོག་ཙམ་ཆེ་རུ་སོང་ན་དེ་ནས་ཅིག་ཧང་སང་ད་ཟླ་ཡི་ལོ་ཚད་བྱས་པ་ན་ལོ་17 18་ཡིན་པ་ཡོད། དེ་འདྲའི་ཅིག་ལ་རླུང་བྱས། ལོ་22 23་ན་དེ་འདྲའི་ཅིག་ལ་གཅོད་ཞུས། དེ་གཅོད་ཞུས་དུས་ཡང་ཅིག་ཧང་སང་དེ་མིན་ལ་ཟླ་བ་གཅིག་བྱ་བ་གཉིས། དེ་མ་གི་གཅོད་ཀྱི་སྐབས་ལ་ད་འདོན་ཆ་དེ་ཚོ་ཚང་མ་མཚན་ལ་ཅིག་ང་ཚོ་ཅིག་ང་ཚོ་ཀློག་ལ་འགྲེལ་པ་བྱས་མི་འདུག་ཨ། རེད། དེ་ཆ་ཚང་ངག་ཐོག་ནས་ཟིན་དགོས། དེ་བཀའ་གཉན་པོ་རེད། ཉི་མ་བདུན་ད་ཕལ་ཆེར་ཉི་མ་10་དེ་འདྲའི་ གཅོད་དེ་ག་རེ་གི་གཏེར་ཁ་རེད་སོང་། ཅིག་བྱང་གཏེར། བྱང་གཏེར་ཁྲོས་མ་ནག་མོ་སོང་། ལགས་སོ། དེ་དམིགས་བསལ་བཀའ་གཉན་པོ་ཞེ་པོ་གནང་གི་འདུག་ལགས་སོ། དེ་ནི་ཉི་མ་10་དེ་འདྲའི་ཅིག་ནས་ལུང་གནང་གནང་མ་གཏོགས་ཆར་པའི་ཅིག་བློ་འཛིན་བྱས་མི་འདུག་མཇལ་ཡ་མི་ཆོག་མ་མཇལ་ཡ་མི་ཆོག་མ། དེ་ནི་ལུང་གནང་ནས་བློ་འཛིན་བྱས་ནས་ད་དངོས་གཞི་ད་ཅིག་གང་ཟེར་གཅོད་བཏང་བ་རེད་བ། ལགས་སོ། ནི་གཅོད་བཏང་ཡ་དེ་གཅོད་དབང་བྱུང་ན་མ་གཏོགས་གཅོད་ད་རུང་ལག་འདྲ་མོ་ཅིག་གང་ཟེར་ལག་པ་གང་ལ་འཆང་མ་བྱུང་། གཅོད་དབང་གནང་གི་ཉིན་དེ་ཚང་མ་ཡར་བསྡུས་ནས་དབང་སྒྲུབ་གནང་ཡ་གི་དབང་ག་ལ་ཆ་ཚང་བཤམས། དེ་ནས་མ་དབང་གནང་གཞུག་ལ་གཞི་ནས་སོ་ནས་སོ་སོ་མ་གིར་སྦྱང་ཡས་དང་སོ་སོ་འགོ་ཚུགས་ཡས་དེ་འདྲ་བྱས་ནས་དམིགས་བསལ་བཀའ་གཉན་པོ་རེད་ཤག་དེ་འདི་ཆ་ཚང་ཚར་བ་དང་དེ་ནས་ཅིག་གཉན་ས་འགྲིམ་ཡས་ཅིག་འདུག་གཉན་ས་འགྲིམ་ཡས་དེ་ཉི་མ་བདུན་ནང་ནས་ཉི་མ་གཉིས་སྐྱབས་རྗེ་དེ་རང་ངེས་པའི་ཅིག་ཐུབ་བསྟན་ཆོས་གླིང་རང་ནས་ཡ་གི་གཟིམ་སྦུག་ནས་ད་གཟིམ་ཆུང་ག་བ་ན་ཅིག་མ་གཟིགས་བསྡད་ཅིག་ནས་གཟིགས་ནས་དེ་རེ་རེ་བཞིན་དུ་ས་མིག་གནང་གི་འདུག་ཁྱེད་རང་དེ་བར་རྒྱུགས་ཐེངས་དེ་ཚང་མ་རེ་རེ་བཞིན་དུ་ས་མིག་གནང་། ཉི་མ་གཉིས་ནས་ནི་སོ་སོ་ད་ང་ཚོའི་ད་གུ་རུབ་ཆགས་འགྲོ་རེད་བ། རེད། དེ་ནས་རེ་གཉན་སར་ཕྱིན། དེའི་ནང་ནས་ད་གཅོད་དཔོན་ཟེར་གྱི་ནས་སྔོན་མ་བདག་ཅི་དེ་ག་བདག་གི་འགན་ཁུར་ནས་བྱས་བྱས་རེད། དེ་ནས་དགོང་དག་བྲོ་བརྡུང་རྒྱག་བྲོ་བརྡུང་ད་ཉིན་གུང་ཐུན་གཉིས་དང་མཚན་གུང་ཐུན་གཉིས་བྱེད་ཀྱི་འདུག་བ། ལགས་སོ། དེ་ཉིན་གུང་དེ་དགོང་དག་ས་ཧྲིལ་མ་ལ་ཡང་ང་ཚོ་བྲོ་བརྡུང་རྒྱག་བྲོ་བརྡུང་རྒྱག་ནས་ནི་ས་མིག་བཏང་ཡ་དེ་ནི་ཅིག་གཅོད་དཔོན་དེ་གའི་ས་མིག་བཏང་ནས། ནི་ས་ཆ་དེ་བ་དེ་བ་ཐུག་རྒྱུ་ས་མིག་བྱས། དེ་ནས་ཚུར་ནི་ངག་བཅད་བྱས་ནས་སང་ཉིན་མ་འཇོག་ཁོང་ཚོ་ངག་བཅད་བྱས་ནས་དེ་འདྲས་བྱས། འོ་དེ་འདྲས་བྱས་ནས་ད་ཅིག་འཕོ་ལུང་གཅོད་གསུམ་གནང་གནང་རོགས་དེ་འདྲས་གནང་། ད་དེ་ནས་ཡང་རིམ་པས་མཐོ་རུ་ཕྱིན་ན་ད་ཅིག་མཐུ་ཆེན་པོ་སྡེ་བཞིའི་སྐུ་མདུན་སྒོ་ནས་ད་ཅིག་བསྙེན་པ་བསྙེན་རྫས་ཡོད་རེད། དེ་མིན་ལ་བསྙེན་རྫས་ཅིག་ད་ལོ་ཆེན་གྱི་བསྙེན་གྱི་ཡོད་རེད་བ། འོ་རེད། ཕྱི་སྒྲུབ་དེ་ཟླ་བ་དྲུག་ཟླ་བ་དྲུག་ལ་ཡ་ཚོད་མ་འགྲོ། ཕྱི་སྒྲུབ་བསྙེན་པའི་ཡན་ལག་ཕྱི་སྒྲུབ་དེ་ལ་འབུམ་44 ལགས་སོ། འགྲོ་གི་འདུག་ད་ཅིག་འཁོར་ཁོ་ང་དེ་ཚོ་རྫོགས་པ་བྱས་བཅུ་ཆ་སྤེལ་ནས། དེ་ནས་ནང་གསང་དེ་ལ་ཟླ་བ་གཅིག་དེ་ནས་གསང་སྒྲུབ་དེ་ལ་ནང་སྒྲུབ་ལ་ཟླ་བ་གཅིག་དང་གསང་སྒྲུབ་ཟླ་བ་གཅིག་དེ་ནས་ཟླ་བ་བརྒྱད་མཐུ་ཆེན་པོ་སྡེ་བཞིའི་སྒོ་ནས་བསྙེན་རྫས་རེད་ཤག་ལགས་སོ། དེ་ནས་དེ་ཆ་ཚང་ཚར་ན་གཞི་ནས་རྫོགས་ཆེན་དེ་ཚོ་གཅིག་གོ་གནང་ཡ་ཡིན་རྫོགས། ད་རྫོགས་ཆེན་དེ་ཡང་ཅིག་ཨ་ཏི་ས་བདུན་ལྟར་དུ་འགྲོ་གི་ཡོད་རེད་ད། ཨ་ཏི་ས་བདུན་རང་མཐུ་ཆེན་པོ་སྡེ་བཞིའི་སྐུ་མདུན་རང་དང་དངོས་གཞི་ཁྲིད། དངོས་གཞི་ཁྲིད། དངོས་གཞི་ཁྲིད་རང་སྒོམ་དོན་གསལ་བའི་མེ་ལོང་སྔོན་འགྲོ་བྱས། ད་སྒོམ་དོན་གསལ་བའི་མེ་ལོང་ལས་དངོས་གཞི་ཁྲིད། རེད་རེད་རེད། ལོ་ཆེན་གྱི་ཁྲིད་ཡིག་ལོ་ཆེན་དེ་ག་རང་དེ་ག་རང་གནང་ཡོད། ད་འགའ་ཤས་འགའ་ཤས་ཡང་སོ་སོའི་ངོས་ནས་ཡང་དེ་འདྲ་ཅིག་ལོགས་ཀ་ཞུ་མཁན་དེ་ཡོང་གི་རེད་བ། དེ་མ་གཏོགས་སྤྱི་བཏང་སྤྱི་ཡོངས་ད་ག་རང་རེད། བདེ་ཆེན་ཀུན་འདུས་རང་ད་ག་རང་རེད། དེ་ནི་དེའི་སྐབས་སུ་ཅིག་ད་དེ་གི་ཅིག་གཏུམ་མོ་དང་ཚང་མ་ཡོད་རེད་བ། ལགས་རེད། གཏུམ་མོ་ད་ལྟ་ཟབ་རྒྱས་11། གཏུམ་མོ་ད་ལྟ་ཅིག་དྲོད་ཀྱི་དམ་ཚིག་གཏུམ་མོ་དེ་རླུང་གི་སྐབས་ལ་གནང་གི་ཡོད། ལགས་སོ། དེ་གང་ཟེར་ད་མེ་དབང་གནང་དེ་ནས་དྲོད་ཀྱི་དམ་ཚིག་གཏུམ་མོ་གནང་གི་ཡོད། དེ་ནས་མ་སྐུ་རྡོ་རྗེ་ཟུང་འཇུག་བར་དག་དེ་ཚོ་ཕྱིན་ནས་ཡང་ཅིག་རྫོགས་རིམ་སྐོར་ལ་བཞག་ནས་ངས་གནང་གི་མི་འདུག་ཞུ་གོ་མ་གནང་གི་མི་འདུག་ད་དེ་ནས་འགའ་ཤས་འགའ་ཤས་ལ་མ་གཏོགས་ང་ཚོ་དེའི་སྐྱབས་རྗེ་གནང་གནང་སྟེ་ད་རིང་དཔེ་ཆ་དང་འབར་འཛག་གནང་ནས་ལོ་གཅིག་ཏུ་སོ་སོ་སོ་ཅིག་ཉམས་ལེན་བྱས། དེ་ནས་ཡང་ཞུས་ཡང་དེ་ནས་སྐུ་རྡོ་རྗེ་བྱུང་དེ་འདྲས་དེ་ཕོ་མང་པོ་ཞུ་ཡི་ཀྱང་ནས་ད་ཁ་ཤས་ལ་རག་གི་ཡོད་མ་དེ་འདྲས་ཞིག་རག་ཡ་མ་རག་དེ་འདྲས་རེད་ཤག་དེ་གནང་ཡ་བྱས། དེ་ནས་ཡང་ཁོང་རང་དང་མ་བཀའ་ཆོས་གནང་ཡ་ཆེ་དེ་དང་ཅི་གང་ཟེར་ཐུབ་བསྟན་ཆོས་གླིང་རང་དུ་དེ་གཏེར་ཆོས་ གནང་ར། གནང་རེད། གཏེར་ཆོས་གནང་རེད། ལོ་ག་དུས་གནང་ཡིན་ན་ཕྱི་ལོ་ ལོ་དེ་ད་དྲན་གསོས་གི་མི་འདུག་ད་དེ།80 གྲངས་ 90 གོ་གྲངས་ད་རགས་རིམ་ཅིག་ 80 གྲངས། དེ་ནས་བཀའ་མའི་བཀའ་དབང་གནང་རེད། བཀའ་མའི་ད་ག་ཐུབ་བསྟན་ཆོས་གླིང་རང་གནང་། དེ་ནས་ཡང་བཀའ་མའི་བཀའ་དབང་དེ་འདྲ་ཅིག་ཏུ་ཞེ་ཆེན་དགོན་པར་གནང་རེད། ལགས་སོ། དེ་ནས་འདོད་འཇོ་བུམ་བཟང་དེ་དེ་ཉིད་གོང་དུ་ཞུས་པ་ནས་སྤྱི་དབང་ལ་གནང་ཤག་ཁུམ་བུ་རུ་གནང་ཤག་སྐུ་མདུན་ཡིད་བཞིན་ནོར་བུ་ལ་ཕུལ་བྱས། དེ་ནས་དེ་བལ་ཡུལ་ལ་འདོད་འཇོ་བུམ་བཟང་གནང་དེ་འདྲས་གནང་ཤག་སྤྱིར་བཏང་འདོད་འཇོ་བུམ་བཟང་ཐོབ་ན་གཏེར་ཆོས་ཐོབ་པའི་གོ་ཆོད་ཀྱི་རེད། དེ་འདྲས་གསུང་སྲོལ་ཞིག་འདུག་མ་དེ་དེ་རེད་གསུང་ཡས་ཅིག་འདུག་དེ་འདྲས་དེ་འདྲས་གསུང་ད། ཞེ་ཆེན་དགོན་པར་ཡང་ད་ཅིག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དེ་གང་ཟེར་བཀའ་འབུམ་ཆ་ཚང་གནང་། འབྲུག་ལ་ད་ག་རང་བཀའ་འབུམ་གནང་ཤག་ལགས་སོ། ད་འདི་ནས་ཆེས་ཆེས་ད་གི་དེ་འདྲའི་འདྲ་བོ་རོབ་ཙམ་ཞིག་ཡོད་མ་གཏོགས་གཞན་ཆུང་བ་ད་དེ་ནི་མ་ད་སོ་སོ་ཤེས་ན་ག་དུས་ཡིན་ན་ག་ཡོད་པ་འདྲ་བོ་རེད་བ། ད་ཆུང་བ་ཞིག་དེ་ནས་སྐྱབས་རྗེ་ཐིམ་ཕུག་མཁྱེན་བརྩེ་རིན་པོ་ཆེ་ལ་ཕར་ཅིག་ཡང་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཕུལ་ཡ་འདྲ་བོ་དེ་འདྲ་བྱུང་ཡོད་ན། དེ་ད་གི་གང་དུ་མི་ཟེར་ཅིག་དྲན་གསལ་བ་གང་ཡང་མི་འདུག་ད་དེ་ལ་དྲན་གསལ་བ་གང་ཡང་མི་འདུག་ལགས་སོ། དེ་ནས་ད་ཁོང་རང་ཅིག་ས་དགེ་བཀའ་རྙིང་གང་པོ་ལ་ཅིག་ཆོས་འབྲེལ་གནང་ནས་ད་རིས་མེད་རང་གནང་ཐེབས་མཁན་ཅིག་ལགས་སོ། དེ་འདྲའི་གནང་མཁན་ཅིག་རེད། ལགས་སོ། དེ་ནས་འདི་གི་ཨོ་རྒྱན་སྨིན་གྲོལ་གླིང་ལ། ཨོ་དེ་གནང་རེད། གནང་ནས་འོ་དེ་སྨིན་གླིང་ཞུ་བོ་ཡོངས་རྫོགས་གནང་རེད་བ། ལགས་སོ། རེད་བ། དེ་ནས་ད་འདིའི་མཇུག་ལ་དྲི་བ་ཞིག་དེ་ད་ལྟ་གོང་ལ་ཁྱུག་ཙམ་ཅིག་གསུངས་སོང་བ། ད་དེ་ང་བོད་ན་ཡོད་པའི་སྐབས་སུ་ནི་དེ་ནས་གི་ཅིག་ད་པཎ་གྲུབ་17གྱི་གསོལ་འདེབས་ལྟ་བུ་དང་། དེ་བཞིན་དུ་ནི་དེ་གི་འཁྲུངས་རབས་གསོལ་འདེབས་རེད་བ། ལ་སོགས་པ་དེ་འདྲའི་གི་ནང་ལ་ཡང་རྫ་རོང་བྱ་དེའུ་ད་ལྟ་འཁྲུལ་ཞིག་གི་བརྩམས་གནང་ཟེར་བ་དང་། ཡང་ན་ཁོང་གིས་བསྐུལ་མ་གནང་ནས་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པ་ཟེར་བ་དེ་འདྲའི་གི་མཛད་བྱང་ཡོད་པ་མང་པོ་མཇལ་མྱོང་ལ། གཙོ་བོ་དེའི་སྐབས་སུ་ངས་ད་ཁོང་གི་མཚན་ཐོས་པ་དང་ཕལ་ཆེར་དེ་འདྲའི་བརྒྱུད་ནས་གོ་རེད་ལ། དེ་འདྲའི་ང་ད་ཕྱིས་སུ་ཁོ་རང་ད་འཕགས་ཡུལ་ལ་ཕེབས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་མྱོང་། དེ་སྐབས་སུ་ཡང་དངོས་སུ་བཀའ་གི་དེ་འདྲའི་ཁོང་གི་རྫ་རོང་བྱ་དེའུ་འཁྲུལ་ཞིག་རིན་པོ་ཆེ་གི་སྐུ་མདུན་ནས་སེམས་ཉིད་ངལ་གསོ་སྐོར་གསུམ། ཕལ་ཆེར་གཙོ་བོ་སེམས་ཉིད་ངལ་གསོ། སྐུ་མདུན་ཡིད་བཞིན་ནོར་བུའི། སྐུ་མདུན་ཡིད་བཞིན་ནོར་བུ། དེའི་སྐོར་དེ་འདྲ་གསུངས་མྱོང་། དེ་འདྲ་ཡིན་དུས་ད་ལྟ་དྲི་བ་དེ་ད་གོང་ས་མཆོག་ལ་དབང་ལུང་ཁྲིད་གསུམ་ཕུལ་བའི་སྐོར་ཅིག་ཡོད་རེད་བ། དེའི་སྐོར་དེ་ཅིག་བརྒྱུད་རིམ་འདྲ་བོ་དང་ནང་དོན་དེ་ཅིག་གསུང་རོགས། དེ་རེད་ཤག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྔ་མ་སྐུ་མདུན་ཡིད་བཞིན་ནོར་བུ་ལ་གསུང་ཆོས་མང་པོ་ཕུལ་འདུག་བ་ལ། རེད་བ་ལ། ཨེ་གཞུག་གུ་རྫོགས་ཆེན་སྡེ་གསུམ་གསུང་གི་འདུག་དེ་འདྲས་ཡོད་རེད་བས་ལ། ཡོད་རེད། རྫོགས་ཆེན་སྡེ་གསུམ་སྐོར་དེ་ཏོག་ཙམ་རིང་པོ་ཡོད་ན་ཧ་ན། དེའི་གཞུག་གུ་དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ད་ཞུ་ཐུབ་ཚར་མི་འདུག་ལ། ཡིན་གྱི་རེད། བྱས་ཙང་ད་གཞུག་གུ་དེ་ད་སྐུ་མདུན་དང་མཉམ་ཐུག་འཕྲད་གནང་ནས་གནང་ཡིན་ན་དེ་སྐུ་མདུན་ཅིག་གང་ཟེར་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་དེ་རྫོགས་ཆེན་སྡེ་གསུམ་གཞུག་གུ་དེ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ནས་ཡང་གསན་ཟེར་བཀའ་མོལ་གནང་ན་དགོངས་པ་དེ་འདྲས་བྱུང་ཤག་དེ་ནས་བཟུང་ནས་ད་བདག་གིས་ད་ཐོས་པ་ཞིག་ན་མི་འདུག་ཅིག་ལ། བདུད་འཇོམས་བུམ་བཟང་ཡང་ཀུན་འདུས་ལ་ཕུལ་ཤག་དེ་ནས་བྱང་གཏེར་སྐོར་དེ་བྱང་གཏེར་སྐོར་དེ་སྐྱབས་རྗེ་ཀུན་འདུས་ཡིད་བཞིན་ནོར་བུ་ལྗགས་བསྙེན་རང་ན་ཅིག་བསྙེན་པ་རང་གནང་ནས་ཆོག་དེ་དབང་ཆ་ཚང་དེ་འབྲིང་པོ་དང་བསྡུས་པ་ཆ་ཚང་གནང་། ལྷག་པར་དུ་ཅིག་དེ་མིང་ལ་ཧང་སེ། བྱང་གཏེར་སྔགས་དབང་རིན་ཆེན་འབར་བ་ཟེར་བས། ཡོད་ཡོད་རེད། ཨོ་དེ་རྒྱལ་པོ་དང་དེ་འདྲ་ལ་ཕུལ་ཡས་དེ་དམིགས་བསལ། ཨོ་དེ་དམིགས་བསལ་རྒྱལ་པོ་ཞུ་གནང་རེད་ཟེར་དོ། བདག་གི་དེ་འདྲ་རོགས་པ་ཅིག་ཡོད། ཁོང་མཆོད་དཔོན་དེ་འདྲའི་མཆོད་དཔོན་རེད། ད་ནི་གསོལ་དཔོན་དམ་པ་དེ་བྱུང་ཡོད་རེད་བ། ལགས་སོ། དེ་ནི་ཨོ་དེ་འདྲ་ཞིག་ནས་ཁོང་ནི་སྔགས་དབང་རིན་ཆེན་འབར་བ། སྤྱིར་བཏང་གི་བྱང་གཏེར་གྱི་ཆོས་དེ་དཔེར་ན་ལེའུ་བདུན་མ་དང་རིག་འཛིན་གདོང་དྲུག་དང་མང་པོ་ཞིག་དེ་མངའ་བདག་རྒྱལ་པོ་གི་ཚིག་གི་ རེད་བ། རྒྱལ་པོ་གདུང་རྒྱུད་སྐྱོབ་པ་དང་དེ་ཟེར་ན་རེད་བ། དེ་འདྲའི་གི་ཡང་མངའ་བདག་དང་དེ་འདྲའི་གི་ཁྲི་སྲོང་ལྡེ་བཙན་དང་དེའི་གི་ད་ཅིག་གུང་ཐང་རྒྱལ་པོ་གི་ལ་སོང་བ་ཟེར་རོ། དེ་ཚོའི་རིགས་དེ་ཡིན་ཡ་དེ་འབྱུང་འགྱུར་གི་ད་དེ་གི་བོད་ཀྱི་དེ་འདྲའི་གི་ཡང་གི་བསྟན་སྲིད་ཚང་མ་ལ་འབྲེལ་བ་ཡོད་རྒྱུ་གི་ཆོས་སྐལ་ཅིག་ཡིན་གི་ཡོད་ས་རེད། དེ་ཡིན་གྱི་རེད་བ། དེ་ཡིན་གྱི་རེད། དེ་ཡིན་ན་གང་ཅི་དེ་བྱང་གཏེར་སྐོར་དེ་དམིགས་བསལ་ཅིག་གནང་དབང་དང་དེ་ཁོང་རང་པའི་བསྙེན་སྒྲུབ་རང་གནང་བྱས་ནས། དེ་དུས་བསྙེན་སྒྲུབ་གནང་དུས་སྐྱབས་རྗེ་དེ་རང་ད་ག་རང་བཞུགས་ནས་ད་བྱང་གཏེར་བསྙེན་སྒྲུབ་སྐོར་ལ་ཉི་མ་ཉི་མ་ལ་ཅིག་དམིགས་པ་དེ་ཡང་འགྱུར་འགྲོ་གི་འདུག་བ། དེ་འདྲས་གནང་ནས་ཅིག་གནང་། དེ་ནས་བདུད་འཇོམས་བུམ་བཟང་། དེ་ནས་མི་ལའི་རྣམ་མགུར། དེ་ནས་ཅིག་དེ་ཀུན་བཟང་བླ་མའི་ཞལ་ལུང་དེ་འདྲས་ལུང་། དེ་དང་དེ་འདྲ་བ་མང་པོ་བྱུང་ཤག་ད་དེ་ཡི་རོབ་ཙམ་མ་གཏོགས་ཀུན་འདུས་ཡིད་བཞིན་ནོར་བུ་རང་ད་ཅིག་གསན་ཡིག་ནང་ལ་གསལ་པོ་ཞེ་པོ་འདུག་ཟེར་བཀོད་བཞག་དེ་འདུག་དེ་འདྲ་ཞིག་རེད། ལགས་སོ། ད་ངས་ ཀུན་འདུས་ཡིད་བཞིན་ནོར་བུ་སྤྱི་བཏང་ཅིག་ཀློང་ཆེན་མཛོད་བདུན། ཀློང་ཆེན་མཛོད་བདུན་དང་དེ་ག་ས་ཐུགས་ཆེན་བདེ་གཤེགས་ཀུན་འདུས། འོ་དེ་ཚོ་ཚང་མ་ལགས་སོ། ད་དཔེ་མི་སྲིད་པའི་གལ་ཆེ་ཚང་མ་ཕུལ་འདུག་བ། ཁྱད་པར་དུ་ཀློང་ཆེན་མཛོད་བདུན་འདྲ་བོ་ཡིན་ན་དེ་ང་དེ་སྐབས་སུ་སྐུ་མདུན་མཇལ་ཁ་ཞུས་དུས་ཀྱི་ད་ཁྱེད་རང་སྔ་འགྱུར་རྙིང་མ་པ་ཞིག་ཡིན་ན། དེ་ནས་གྲུབ་མཐའ་མཛོད་ལ་སོགས་པ་དེ་འདྲའི་གི་ཅིག་གྲུབ་མཐའ་གི་རྣམ་གཞག་དང་ཚང་མ་ཀློང་ཆེན་མཛོད་བདུན་ལ་གཟིགས་རྟོག་དགོས་ཡ་དང་། དེ་ནས་ལམ་གྱི་རིམ་པ་ཆ་ཚང་དེ་ཡར་སྔ་ཕྱི་སྐོར་གསུམ་ལྟར་དུ་སོང་ན་ཡག་པོ་ཡོད་རེད། སྔ་ཕྱི་སྐོར་གསུམ་ ཁོང་གི་ཡང་ཤག་མ་103་ཡིན་ན་ཅིག་དེ་འདྲའི་གི་ ཁོ་རང་དམིགས་ཁྲིད་གནང་བཞིན་ དམིགས་ཁྲིད་རང་བྱས་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་འདི་ནས་ཞུས་ནས་སོང་ནས་ཤ་དྲོ་མོ་སོང་མྱོང་། ད་དེ་དེ་ག་རང་ཁྱེར་སོང་ཐོ་ད་ཐོ་ཐོ་ཐུག་ར་ད་ནི་ ཆོས་དབྱིངས་མཛོད་དེ་ད་རྟག་པ་རེ་ཞིག་སོང་། མི་མང་ན་ཉི་མ་རེ་ལ་འདན་མ་རེ་སོང་ན་འགྲིག་གི་རེད་ཟེར་འདྲ་ཅིག་བཀའ་གནང་བྱས། ཆོས་དབྱིངས་མཛོད་དེ་མང་པོ་ལུང་གནང་གི་འདུག་འདི་ཡང་ལུང་ཞུ་གི་ཡོང་གི་འདུག་ལ། ད་ལྟ་ཅིག་རྡ་རམ་ས་ལ་སྤྱི་བཏང་ལུང་ཞུ་མ་རྡ་རམ་ས་ལ་དེ་འདྲའི་ཅིག་ཧང་སེ་དེ་རིགས་ལམ་སློབ་གྲྭ་འདུག་ཨ། དེ་རུ་དེ་འདྲའི་མཁན་པོ་སློབ་དཔོན་ན་ཅིག་སེམས་དེ་དུས་ག་འདྲ་ཡིན་ན་ཅིག་ཞུ་ཡས་བྱུང་། ལགས་སོ། དེ་འདྲ་འདྲ་རོགས་ནས་མང་པོ་བྱུང་ན། ལགས་སོ། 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 དེ་རེད་རེད། དེ་ནས་ད་དེའི་འོག་ལ་ད་ངའི་དྲི་བ་དེ་ང་ངའི་དུས་ཚོད་ཀྱི་དབང་གིས་ཡང་ཅིག་དྲི་བ་ཞེ་དྲག་དུས་ཚོད་མང་པོ་ཡོད་ས་མ་རེད། ཡང་ང་ཚོ་དེ་རེད་བ། དེ་འདྲ་ཡིན་དུས་ད་གདན་ས་གི་ཕྱག་བཞེས་དང་སྐྱོང་སྟངས་ཟེར་ཡ་ཅིག་ཡོད་རེད་བ། ད་དེ་སྤྱིར་བཏང་གི་ཡང་སྔ་འགྱུར་རྙིང་མའི་གདན་ས་ཚང་མའི་ནང་ནས་ཡང་ད་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་འདི་ནི་དཔེ་འདུལ་བ་འཛིན་པ་ཆེན་པོ་བསམ་གྱིས་མི་ཁྱབ་པ་དེའི་ཕྱོགས་ནས་ཡང་དམིགས་བསལ་གྱི་དེ་འདྲའི་ཞིག་རེད་བ་ལ། དེ་ད་རྩ་བའི་གི་ད་ལྟ་དཔེར་ན་འཕོ་བ་རྩ་རླུང་གཅོད་ལ་སོགས་པའི་གི་གནང་སྟངས་དེ་སོང་ཡོད་རེད། ད་ཡིན་ན་ཡང་དགོན་པ་ཅིག་ཟེར་ན་ཁོ་རང་ཅིག་དུས་ཚིགས་དབྱར་དགུན་སྟོན་དཔྱིད་ལོ་དུས་ཚིགས་དེ་འདྲའི་ནམ་རྒྱུན་གྱི་དུས་མཆོད་ཚོགས་འགྲོ་སྟངས་ཡང་བཤད་གྲྭ་སྒྲུབ་གྲྭ་ཞིག་ཡོད་རེད་བ་ལ། དེ་གི་འགྲོ་སྟངས་འདྲ་བོ་རགས་རིམ་ཅིག་སོང་བ། རེད་ད། ད་དཔེར་ན་སྒྲུབ་གྲྭ་ནང་གཙོ་བོ་ག་རེ་གནང་གི་ཡོད། བཤད་གྲྭ་ག་རེ་གནང་གི་ཡོད། དགོན་ཡོངས་ཀྱི་ཚོགས་དུས་མཆོད་གཙོ་བོའི་འགྲོ་སྟངས་ཀྱི་ཕྱག་བཞེས་ག་རེ་ཡིན་ད་དེ་ཤེས་ཀྱི་ཡོད། སྤྱིར་བཏང་རིན་པོ་ཆེ་ད་འདུལ་བའི་སྐོར་ལ་དམིགས་བསལ་ཅིག་གནང་ནས་ད་ང་ཚོ་ཕུ་ཐུང་གོན་ཡས་ད་དེ་འདྲ་ལ་དམིགས་བསལ་ཅིག་ཞིབ་པོ་ཞིབ་པོ་གསུང་གི་རེད། ང་ཚོའི་ཐུབ་བསྟན་ཆོས་གླིང་ད་ལོ་གཅིག་གི་ནང་ལ་ཟླ་བ་བརྒྱད་པའི་ཚེས་པ་15་ནས་གཉིས་པའི་ཚེས་པ་དེའི་བར་དུ་གྲང་ངར་ལ་བརྟེན་ནས་ཕུ་ཐུང་གྱོན་བྱས་མ་གཏོགས་དེ་ནས་ཕུ་ཐུང་རྩ་ནས་གོན་མ་ཆོག་དེ་ནས་ཕུ་ཐུང་གྱོན་པ་ཡིན་ན་གཅིག་ནས་གཅིག་སྟོད་འགག་གི་ཕྱི་ལ་མ་གཏོགས་ནི་ཡང་སྟོད་འགག་ནང་ལ་བཅུག་ཡས་འདུག་བ། དེ་ཚོ་བྱེད་མ་ཆོག་སོང་། དེ་ནས་གལ་སྲིད་གྱོན་པ་ཡིན་ན་ང་ཚོ་འདུ་ཁང་ནང་ལ་ངེས་པར་དུ་གོན་ཆོག་གི་མ་རེད་ཟེར་དཔེ་གལ་ཆེན་གནང་། ལགས་སོ། དེ་ནས་སྤྱིར་བཏང་གཞི་གསུམ་ཆོ་ག་དེ་ནས་གཙོ་བོ་གནང་། ལགས་སོ། དེ་འདྲ་གནང་ནས་ད་ཁོང་རང་ཕལ་ཆེར་དགུང་ལོ་70་གྲངས་བར་དུ་འདི་རྟག་པར་རེ་ཞིག་དབྱར་གནས་ལ་ཕེབས། དེ་ནས་ཞོགས་ཀས་དེ་ཅིག་གང་དེ་རྒྱུ་ཆ་གསུམ་པ་ཅིག་ཆ་ཚང་ཕེབས། མཚམས་མཚམས་ཡང་དེ་འདྲའི་སྐབས་དུ་ལ་སྐུ་མཚམས་གནང་ནས་ཡང་ད་ཅིག་དབྱར་གནས་བཞུགས་ལ་ད་རྩ་ཆེ་ལ་ཤོར་བ། དེ་ཚོ་ཡང་གཟིམ་ཆུང་ལ་དེ་འདྲའི་ཡང་ཆེད་མངགས་དེ་སྐུ་མཚམས་ལ་སོགས་པ་དེ་འདྲའི་དེ་འདྲའི་ཅིག་གང་ལྟར་པའི་ཕྱག་རྟགས་གནང་། དེ་འདྲ་གནང་ངེས་རེད་ཤག་དེ་ནས་རབ་བྱུང་ལ་ཕལ་ཆེར་ད་དགུང་ལོ་ད་དྲན་གསོས་པ་བྱས་ན་ཕལ་ཆེར་70 80་བར་གནང་ཡོད་ཀྱི་རེད་ད། རབ་བྱུང་སྡོམ་པ། རབ་བྱུང་སྡོམ་པ་ད་ལོ་ལ་རྟག་པར་ཡོད་ས་དྲུག་པ་ཚེས་བཞི་དང་དེ་ནས་ལྷ་བབས་དུས་ཆེན་དེ་གཉིས་གནང་གི་འདུག་ད་ ཅིག་རྫོགས་ཡས་མེད་རྒྱུ་ཡོང་རོགས་མང་ཉུང་སྣ་ཚོགས་ཤིག་ཡོང་རོགས། རེད་རེད། དེ་ནས་77་པ་དང་དྲན་ཚོད་77་པ་77་ལ་ད་ལོ་37་ཡིན། དེ་དུས་སྐྱབས་རྗེ་འདི་ད་སྔས་མ་དེ་སྔོན་ལ་ངའི་ལས་སློབ་ཆ་ཚང་ཅིག་མཁན་སློབ་སྦྲགས་མ་གནང་ནས། ཁྱེད་ཀྱིས། མ་རེད་རིན་པོ་ཆེ། རིན་པོ་ཆེ། དེ་ནས་77་འོ་ན་བདག་དྲན་གསོས་པ་ཞིག་བདག་གི་ཕ་དེ་ནང་ཁོང་གཅིག་པ་རེད་བ། དེ་ལྟས་སུ་དེ་གི་ན་བསྡད་ཡོད། ཨ་ནི་སྐྱབས་རྗེ་དེ་ཁྱེད་རང་ད་ནས་བཟུང་ནས་ཅིག་གང་སོང་ནས་ད་ནས་བཟུང་ནས་སོང་ནས་འདུལ་བའི་ལས་སྦྱོར་དེ་རང་ཚེ་སློབ་དཔོན་དེ་ཁྱེད་རང་བྱེད་དགོས་ཡོད་གསུངས་ནས་ད་ལས་ཀྱི་སློབ་དཔོན་བྱུང་རེད་བ། ཨ་ནི་ཁྱེད་རང་འདུལ་བའི་ལས་སྦྱོར་དེ་ལ་ལྟས་སུ་བྱས་ནས་ལྟོས་གསུངས་ནས་ད་ཁོ་སྦྱང་དགོས་ན་ཁ་ཅིག་བྱས་སོང་ནས་དེ་ནང་ལ་ཁོ་འདི་འགྲོ་ནས་ཕ་དེ་ཤི་བོ་དགའ་བོ་བྱས་འདི་ཁོ་ཐུགས་རོགས་འདྲ་བོ་བྱུང་རེད་བ། དེ་འདྲས་བྱས་ནས་ལོ་སྐྱབས་རྗེ་དེ་དགུང་ལོ་77་ནས་དེ་བར་དུ་མཁན་སློབ་སྦྲགས་མ་བྱས། དེ་ནས་མཁན་པོ་རྐྱང་རྐྱང་གནང་ནས་སློབ་དཔོན་ནི་མང་ཆེ་བདག་གིས་ཞུས། བདག་དང་མཉམ་པོ་ཅིག་གང་ཟག་སྐྱབས་རྗེ་དེ་མཉམ་པོ་ཞུས་ཏེ་འདི་ཞིག་བྱ་ཡས་བྱུང་། དེ་ནས་སློབ་དཔོན་ཞིག་རེད་བ། ད་ཅིག་ལགས་སོ། དེ་དོན་ཆོས་མང་ད་སོ་བཞི་ལས་མང་པོ་ཞེ་པོ་ཞིག་གསུང་དགོས་རེད་བ་ལ། ལགས་སོ། ལྷག་པར་དུ་ད་དགེ་སློང་20 30་ཡོད་ན་གསུམ་གསུམ་གསུམ་ལ་དེ་ཅིག་སོ་བཞི་ལས་དེ་གསུང་དགོས་འདུག་མང་པོ་ཞེ་པོ་སྐྱོ་ཡོད་དེ་རིན་པོ་ཆེ་དགོངས་པ་རྒྱ་ཆེ་དེ་འདི་གི་ཞབས་ཕྱི་ཞུ་ཡས་ཞིག་དེ་འདྲ་བྱུང་ན། ལགས་སོ། དེ་ནས་སྤྱིར་བཏང་ད་གོང་དུ་ཞུས་པ་ནང་བཞིན་མཚམས་དེ་རང་གཙོ་བོ་གནང་དེ་འདྲ། དེ་ཉིད་བསྙེན་སྒྲུབ་གསུང་ཡས་ཞུ་ཡས་དེ་བདེ་གཤེགས་ཀུན་འདུས་བསྙེན་རྫས་ཟླ་བ་བརྒྱད་དེ་མང་ཆེ་ད་རྒན་པ་མང་ཆེ་དེ་གནང་གི་ཡོད་རེད། ནི་ཡང་སྒེར་གྱི་སོ་སོ་བསྙེན་པ་བཏང་ཡས་དང་སྐུ་གསུང་ཐུགས་དེ་བླ་མ་སྐུ་གསུང་ཐུགས་ཡང་དེ་བླ་མ་སྐུ་གསུང་ཐུགས་དེ་བསྙེན་པ་བཏང་ཡས་དང་བསྙེན་རྫས་བསྐྱངས་ཡས་དང་དེ་འདྲས་ཅིག་སྔ་དྲོ་དེ་འདྲས་རྐྱང་རྐྱང་མང་པོ་བྱུང་། དེ་ཕྱིས་སུ་ཏོག་ཙམ་ཕྱིས་པ་ཚོགས་པ་མང་དུ་ཕྱིན་ནས་ཚོགས་པ་དེ་ལ་མང་འགྲོ་དེ་ཡང་དེ་འདྲས་བྱེད་མཁན་ཡོད་རེད་པ། དེ་འདྲས་ཅིག་ནང་ལ་ཚོགས་པ་དེ་ཡང་ད་དབྱར་གནས་ཟླ་བ་བདུན་པའི་སྐབས་ལ་དབྱར་གནས་ཆ་ཆེན་འདྲ་བོ་རེད། ཟླ་བ་བཞི་པའི་སྐབས་ལ་སྨྱུང་གནས་ཆ་ཆེན་འདྲ་བོ་རེད། དེ་ནས་ཡང་དམིགས་བསལ་སྒྲུབ་ཆེན་དེ་འདྲས་ད་ཚེ་སྒྲུབ་སྒྲུབ་ཆེན་ཟེར་རེད་མདའ་གླིང་པའི་སྒྲུབ་ཆེན་དེ་ཐུགས་རྗེ་ཆེན་པོ་བདེ་གཤེགས་ཀུན་འདུས་སྒྲུབ་ཆེན་དེ་ནས་ཡང་དེ་སྐུ་གསུང་ཐུགས་དེ་སྒྲུབ་ཆེན་དེ་དང་དེ་འདྲ་བ་དེ་འདྲས་མང་པོ་བྱས། དེ་ནས་ཅིག་ལོ་མཇུག་གཏོར་བཟློག་རྒྱག་ཡས་དེ་གཤིན་རྗེའི་གཏོར་བཟློག་དེ་གུར་དྲག་དམར་གཏོར་བཟློག་ཕུར་པའི་གཏོར་བཟློག་དེ་འདྲས་ཅིག་གནང་ཡས་བྱས། དེ་ནས་ཅིག་ལོ་གསར་ཚེས་པ་ཅིག་ན་ངེས་པར་དུ་སྐྱབས་རྗེ་དེ་རང་ཚེ་སྒྲུབ་པདྨ་ཡང་སྙིང་ཀུན་འདུས་ཐོག་ནས་ཡང་ཚེ་སྒྲུབ་གནང་ཡས་ལ་སོགས་དེ་དང་འབྲེལ་བ་ད་ག་ཚོགས་པ་རྫོགས་ཡས་མེད་རྒྱུ་ཞུ་བ་དེ་འདྲས་ཟིན་དེ་འདྲས་ལ་ཅིག་བྱས་ནས་དེ་འདྲས་ཟིན། དེ་ནས་འདི་གི་བླ་མ་གསང་འདུས་དང་དེ་ཚོ། བླ་མ་གསང་འདུས་གནང་གི་ཡོད། ལགས་སོ། བླ་མ་གསང་འདུས་དེ་སྔོན་མ་ཡོད་ན། ང་ཡང་བླ་མ་གསང་འདུས་ལ་དམིགས་བསལ་རེད། རེད་བ་ལ། འདི་ནས་མགུར་ཆོས་ཡོང་ཞིག་རེད། བླ་མ་གསང་འདུས་དེ་སྔོན་མ་ཡོད་དང་ཡོད་དེ་ཡིན་ན་ཅིག་དེ་ཕྱོགས་སྒྲིག་དེ་ག་འདྲས་ན་ངས་དེ་སྔོན་མ་གུར་དྲག་དམར་ལ་ཉི་མ་འདེམས་ན་ཞུ་གོ། དེ་ནས་སྨིན་གླིང་གི་ད་ལྟ་རྒན་བཤད་སྒྲུབ་ལགས་ཟེར་ཞེས་མི་ཁྱེད་རང་མཁྱེན་དགོངས་ཀྱི་ཡོད། ཁོང་ཕེབས་ནས་ཅིག་སྨིན་གྲོལ་གླིང་གི་སྨིན་གྲོལ་གླིང་ཕྱག་བཞེས་ཇི་ལྟ་བ་ཕྱག་དང་ཕྱག་ཇི་ལྟ་བ་བཞིན་བདག་ཚོས་ད་རྒན་པ་ཁ་ཤས་ཀྱིས་མི་རེ་རེ་ལས་འགན་བྱས་ནས་བདག་གིས་བླ་མ་གསང་འདུས་དང་ཕུར་པ་ཡང་གསང་སྤུ་གྲི་ཆ་ཚང་དེ་འགན་འདྲ་བོ་ཁུར། འགའ་ཤས་ཡང་ཅིག་གིས་ཚོགས་ཆེན་འདུས་པ། འགའ་ཤས་ཅིག་གང་ཟེར་དངོས་གྲུབ་རོལ་མཚོ། འགའ་ཤས་བཀའ་བརྒྱད་དེ་དེ་འདྲས་བྱས་ནས་སོ་སོ་ལས་འགན་འཁྱེར་ནས་དེ་འདྲས་བྱས་ཕྱོགས་སྒྲིག་ཆ་ཚང་བྱུང་ནས་དེ་ནས་བཟུང་ནས་ད་བཀའ་བརྒྱད་དང་ཕུར་པ་དང་ཕུར་པ་སྤྱིར་བཏང་གནང་གི་ཡོད་རེད། ཡིན་ན་ད་ཅིག་གང་ཟེར་ཕྱག་རྒྱུན་དེ་ཡོད་མ་རེད་བ། ད་གཞི་ནས་བཟུང་ད་མི་ཐོག་ནས་གཞི་བཟུང་གནང་ནས་དེ་འདྲས་གནང་གི་ཡོད། ལགས་སོ་ལགས་སོ། དེ་འདྲས་ཡིན་དུས་ད་དེ་ཡང་ཐུགས་རྗེ་ཆེན་པོ་བདེ་གཤེགས་ཀུན་འདུས་འདྲ་བོ་ཡིན་ན་ད་སྨིན་གྲོལ་གླིང་གི་གཏེར་མ་གི་ཕྱོགས་ནས་གལ་ཆེ་ཤོས་འདྲ་བོ་ཆགས་ཡོད། དེ་གི་སྒྲུབ་ཆེན་ཡང་ཁྱེད་རྣམ་པ་ སྒྲུབ་ཆེན་གནང་གི་ཡོད། སྒྲུབ་ཆེན་གནང་ད་སྔོན་ལ་རྫ་རིན་པོ་རང་དུ་བྱུང་ཤག་རྫ་རིན་པོ་རང་དུ་ལོ་ལ་སྒྲུབ་ཆེན་ཟླ་བ་བཞི་པ་ལ་ཚུགས། དེ་ནས་ཅིག་རིལ་སྒྲུབ་བྱུང་ནས་འཆམ་རང་རྒྱབ་དེ་འདྲས་བྱས་ནས་དེ་འདྲས་བྱུང་ཤག་ད་དེ་ཕྱག་རྒྱུན་དེ་ད་སྤྱི་དབང་དགོན་པ་ལ་ད་ག་ད་ལྟ་གནང་གི་ཡོད་རེད། ལགས་སོ། ཐང་སྨད་དགོན་པ་ད་ག་གནང་གི་ཡོད་རེད། ལགས་སོ། ཅིག་འཆམ་དང་གར་འཆམ་དང་འབྲེལ་ནས་བྱས། ལགས་སོ། དེ་ནས་ད་དེའི་རྗེས་ལ་དྲི་བ་དེ་ག་རེ་ཡིན་ཟེར་ན། ད་ནམ་རྒྱུན་སྐྱབས་རྗེ་རིན་པོ་ཆེ་གི་ད་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ། རེད། ལྟ་སྤྱོད་གང་གི་ཡང་ཕྱོགས་སུ་མ་ལྷུང་བ་ཟེར་ཅིག་ཨོ་རྒྱན་ཆེན་པོ་གི་སྒོ་ནས་དེ་གི་བདེ་གཤེགས་ཀུན་འདུས་ཀྱི་ལོ་རྒྱུས་ལུང་བསྟན་དེ་ཚོ་གསལ་བཤད་གནང་ནས་ཅིག་ཡོད་བ་ལ། ལྟ་བའི་ཕྱོགས་སུ་སྤྱོད་པ་མ་ཤོར། སྤྱོད་པའི་ཕྱོགས་ད་དེ་འདྲའི་དངོས་གནས་ཟུང་འབྲེལ་གྱི་ལག་ལེན་ཚད་མཐོ་ཤོས་བསྐྱངས་མཁན་ཅིག་ཆགས་བསྡད་ཡོད་རེད་བ། རེད། ཁྱད་པར་དུ་ཁ་ཉིན་དེ་གི་སྐྱབས་རྗེ་ཤེས་བྱ་རབ་འབྱམས་རིན་པོ་ཆེ་དང་ད་ལྟ་འདི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ། ནམ་མཁའི་སྙིང་པོ་རིན་པོ་ཆེ་ཚང་མ་ལ་ངས་སྐྱབས་རྗེ་དིལ་མགོ་མཁྱེན་བརྩེའི་སྐོར་བཅར་འདྲི་ཞུས་ཡིན་ལ། དེ་སྐབས་སུ་གསུང་གི་འདུག་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དམིགས་བསལ་གཅིག་དེ་དེ་ནས་ད་དེ་གཅིག་ཅི་ཟེར་དགོས་འགྲོ། དེ་འདྲའི་གི་ད་རབ་བྱུང་དགེ་ཚུལ་སློང་གི་ད་ཁྱད་པར་དུ་འདུལ་འཛིན་གི་དེ་འདྲའི་གི་ད་དེ་ལ་དམིགས་བསལ་གི་ཅིག་ད་ ཞིབ་ཚགས་ མཐོང་དང་གུས་ཞབས་བླ་ལྷག་ཅིག་བྱེད་གི་རེད། དེའི་ནང་ནས་དཔེར་ན་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ལྟ་བུ་ཡིན་ན་དེ་སྔོན་མཁྱེན་བརྩེ་རིན་པོ་ཆེ་ཕར་ཟེར་དགོས་ར། དམིགས་བསལ་གྱི་དཔེ་མི་སྲིད་པ་རྩ་ཆེན་པོ་དེ་འདྲའི་གི་གནང་ཡ་དེ་འདྲའི་ལུགས་སྲོལ་ཡོད་རེད་གསུངས་འདུག་ད་ཅི་དང་དེ་འདྲའི་ར། དེ་འདྲ་ཡིན་དུས་གི་དེའི་གི་དེ་ལྟ་བུའི་མཛད་སྤྱོད་དེ་གི་ད་ཅི་དང་རང་བཞིན་གྱི་ཁོང་གི་མཛད་པ་དེ་གནང་བ་ཙམ་གྱིས་ཡང་མང་པོ་ཞེ་པོ་ཅིག་ལ་དངོས་སམ་བརྒྱུད་ནས་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་བ། རེད་རེད། ད་ཡིན་ན་ཡང་ཁོང་གི་དེ་གཉུག་མར་གནས་པ་དང་རང་བཞིན་གྱི་སློབ་མ་ཚང་མ་ལ་རྒྱུན་ལྡན་གྱི་ཁོང་གི་གཙོ་བོ་གི་ཅིག་ཐུགས་བཞེད་འདྲ་བོ་མར་བཀའ་སློབ་གནང་ཡ་ད་དེ་འདྲ་ཡོད་སྲིད་ཀྱི་རེད་བ། དེ་འདྲ་ངས་འདི་ཤེས་ཡ་དེ་ནམ་རྒྱུན་ཁོང་གི་གདན་ས་དང་སློབ་མ་དེ་ཚོ་ལ་ཅིག་བཀའ་སློབ་དང་ཞལ་གདམས་ཅིག་གཙོ་བོ་ག་རེ་གནང་སྲོལ་ཡོད་ཟེར། རེད། ད་ཁྱེད་རང་གསུངས་སོང་། ད་ང་དྲན་པའི་ཕྱིར་སྐྱབས་རྗེ་རིན་པོ་ཆེ་ད་འདུལ་བ་འདི་གཙོ་བོ་གཅིག་གང་སོང་ནས་ཞིབ་ཅིང་ཕྲ་བ་གནང་། དེ་ནི་ཕལ་ཆེར་ཁོང་རང་པའི་སྐུ་ཚེ་སྨད་ལ་མ་གཏོགས་དེ་སྐུ་ཚེ་ནང་མཇལ་མ་མྱོང་ལ། ད་སྐུ་ཚེ་སྨད་ལ་དེ་སྐུ་རྟེན་རེད་བ། རེད། དེ་འདྲས་ཞིག་གནང་། དེ་ཁོང་རང་གི་བཞུགས་གདན་དང་དེ་འདྲས་དེ་ནས་ཞུ་བ་བྱེད་དུ་ཚུལ་ཁྲིམས་དྲི་མ་ཟེར་འདུག་བ་ལ། ལགས་སོ། དེ་འདྲས་ང་ད་མི་གཞན་དག་ཚོར་སྣང་བྱུང་མི་ཤེས་མི་ཤེས་ལ་བ། ད་དེ་འདུག་བྱས་ནས་སྣུམ་སྣ་གཅིག་ཁ་ཅིག་དྲི་མ་ལྔ་སངས་ཡོང་གི་འདུག་བ་ལ། དེ་གང་ཟེར་ད་སོ་སོ་ཆམ་པ་དང་འདི་ཡང་ན་དེ་འདྲས་བྱས་ནས་བཞུགས་གདན་དང་ན་བཟའ་དེ་འདྲས་ལ་ཅིག་ག་ཡིན་ནའི་ག་དུས་ཡིན་ན་ཚུལ་ཁྲིམས་དྲི་མ་ཡིན་ན་དེ་ཚུལ་ཁྲིམས་དྲི་མ་རེད་བ་ལ། དེ་ལགས་སོ། དེ་འདྲས་ཅིག་ལྡན་ངེས་ཅིག་རེད་ཤག་ད་ནི་ཁྱེད་རང་གསུངས་སོང་། ད་སྐྱབས་རྗེ་རིན་པོ་ཆེ་ག་དུས་ཡིན་ན་ད་དེ་ཚིགས་བཅད་ཅིག་ཞུས་པ་ཡིན་ན་རེད་བ། དེ་ནས། དེ་ད་དེ་འདྲའི་ཅིག་མི་འདུག་ཤེས་ཡང་མི་འདུག་མ་གཅིག་གསུངས་སྐབས་ཤིག་ཅིག་གསུངས་ཤར་བ། སྐབས་ཤིག་ད་ཚིག་ཁ་ཤས་ཅིག་ཡོད། ཞྭ་བཞིན་བླ་སློབ་དམ་སྡོམ་གཙང་མ་རུ་སྤྱོད་ཅིང་། བཟའ་བཏུང་ཆེད་དུ་ཚོང་དང་བཟོ་ལས་ལ་མི་བྲེལ། ཨ་ཅག་དམ་པ་གོང་མའི་རྣམ་ཐར་འདི་བསྐྱངས། ཡ་གི་བདེ་ཆེན་རྡོ་རྗེ་དངོས་གྲུབ་ཏུ་ཞུའོ་ཟེར་གཅིག་དེ་རེད་ཤག་དེ་ར་མ་ནང་བཞིན་ཐོས་བསམ་སྒོམ་སྒྲུབ་ལ་འབད་དེ། ལ་ལུང་མི་རྒྱུག་རང་ཚུགས་ཆགས་སྡང་དང་བྲལ་ནས། ཤ་ཚ་རང་དྲིན་ཆེ་བའི་དྲན་ཤེས་དང་བག་ཡོད། ས་བཅུ་རྒྱལ་ས་བརྙེས་པའི་ལམ་གྲོགས་དེ་བཟང་བྱུང་ཟེར། དེ་འདྲས་ཅིག་ད་དེ་ང་དེ་མི་ཚེ་གཅིག་ད་དེ་དེ་འདུག་ཡོད་དུ་དེ་བསམ་ད་ད་འཁྲུལ་ཞིག་རིན་པོ་ཆེ་ལ། ཅིག་སྐབས་བཤད་དེ་འདྲས་ཅིག་ང་ཚོ་དེ་གནང་རོགས་གནང་ཞུས། དེ་ནས་ཞུས་ནས་ད་ཁོང་རང་སྐབས་བཤད་ནང་གི་ཚིག་དེ་དེ་དུས་དེ་དག་དྲན་པ་ཅིག་གསོས་ནས། ལགས་སོ། སྐྱབས་རྗེ་འདི་དག་ལ་གསུང་རྒྱུ་རེད་བྱ་བྱས་ན་ཞུ་དུས་ད་སོ་སོ་ལ་ཅིག་མན་ངག་རེད་འདུག་ད། རེད་རེད་རེད་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། བཙུན་པ་བཟང་གསུངས་སོང་ད། ད་དེ་ནས་མཁས་པ་དང་ཡག་པོ་རེད། བཙུན་པ་དང་ཡག་ཅིག་ཧ་ཅང་བཟང་པོ་དང་ཡག་པོ་རེད། དེ་ཡིན་ན་གཙོ་ཆེ་ཤོས་དེ་ནས་ཅིག་བཙུན་པ་དེ་ནས་ཆེ་ཤོས་རེད་ཟེར། ད་ཅིག་ཕྱག་སྡོམ་སྡོམ་འདྲ་བོ་དེ་འདྲས་ཅིག་དེ་ཕྱག་ལ་དཔེ་གནང་ནས་དེ་གནང་ཡ་ཅིག་ཡོད་ན། ལགས་སོ། མཁས་པ་དང་བཟང་པོ་གཉིས་ཀྱི་ནང་ནས་བཙུན་པ་དེ་དཀྱུས་མ་དེ་དེ་ནས་ཅིག་འོ་དེ་རེད་ཀྱང་དེ་ནས་ཆེ་ཤོས་ཡིན་ཟེར། ད་ཆ་ཚང་ལ་དེ། དེ་གཉིས་གསུམ་ཆ་དེར་འདུས་ཡོད་ཀྱི་རེད་བ་ལ། དེ་འདྲའི་གསུང་ཚོ་ཅིག་ཁོ་རང་ཕྱག་རང་འདུག་སེ་གནང་ནས་ད་འདི་མང་པོ་ལ་གསུང་ཡོད་ཀྱི་རེད་བ་ལ། ལགས་སེ་འདི་གསུང་ཡོད། ལགས་སོ། དེ་ནས་ད་དེ་ངས་ཡང་གསན་པ་པོ་ལ་གསལ་བཤད་ཅིག་ཡིན། གསན་པ་པོ་དེ་ཚོ་ཟེར་ན་ཨོ་ད་བླ་མའི་རྣམ་ཐར་འདི་བླངས་ཐུབ་མ་སོང་དེ་བླངས་ཐུབ་མ་སོང་ཟེར་དེ་འདྲ་ཡོང་གི་འདུག་རེད་རེད་རེད། ན་ང་ཚོ་ཆུ་ཚོད་1་གི་ལས་རིམ་གྱི་ནང་ལ་བླ་མ་གི་མཛད་པ་འཕྲིན་ལས་ཚང་མ་བླངས་ཐུབ་ཡག་གི་འཆར་གཞི་ཁོ་རང་མེད། རེད་རེད་རེད། ཁྱད་པར་དུ་གང་ཟག་གཅིག་གི་སོ་སོ་གི་དྲན་ངོགས་ན་ཡོད་པ་དེ་ཡང་ངེས་ཅན་གཅིག་མ་གཏོགས་ཚང་མ་ཡོད་མ་རེད་བ། རེད་རེད། དེ་ནི་ང་ཚོ་མེད་པ་ལས་ཡོད་པ་ཡག་ག་བྱས་ནས་དེ་ནི་རྣམ་ཐར་གི་ས་བོན་འདྲ་བོ་དང་མི་རེ་རེ་ལ་བཅར་འདྲི་བྱེད་ཐུབ་ན་ཡང་རིན་ཐང་ཆེན་པོ་བྱས་ནས་ཤེས་གི་ཡོད་ལ། དེ་འདྲ་ཡིན་དུས་ང་རང་གི་ཡང་ཁྱེད་སྒེར་ངོས་ནས་སྒེར་གྱི་དེ་གི་གཟིགས་ཚུལ་དེ་གསུང་གི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། རེད་ད། གསན་པ་པོ་རྣམས་ཀྱིས་ཡང་ད་ག་རང་གོ་བ་ལེན་རོགས། ཁྱད་པར་དུ་དུས་ཚོད་ཀྱི་ཆ་ནས་ཡིན་ན་ང་ཚོ་རིང་དྲགས་ན་དེང་སང་གསན་མཁན་ཞེ་དྲག་མེད་དུས་ཆུ་ཚོད་1་གི་ནང་ཚུད་ལ་ང་ཚོ་གི་གསུང་ཡག་གི་རེ་བ་ཤུགས་ཡོད་རེད་བ། ཡིན་ན་ཡང་ད་མཐའ་མ་དེ་ལ་ཡང་ད་ལྟ་གོང་དུ་གསུངས་མ་ཚར་བ་ཁྱེད་ཀྱི་ངོས་ནས་འོ་འདི་ཞུས་བཏང་ན་ཡག་པོ་འདུག་བསམ་ཡ་ཡོད་ན་དེ་ཅིག་ཁ་སྣོན་གནང་རོགས། དེ་ནི་དེ་རིང་གི་ལས་རིམ་དེ་ཡིན་ལ། རེད། ད་འདི་ཡིན་ད་ཞུ་ཡས་དེ། སྤྱིར་བཏང་འདི་མཁྱེན་སོང་ནང་བཞིན་སྐྱབས་རྗེ་དེ་མཛད་པ་ལ་མཐའ་རྫོགས་ཡོད་མ་རེད་བ། ལགས་སོ། ཡིན་ན་ད་ད་ལྟ་བདག་གིས་དྲན་དུས་ཞེས་བདག་གི་ཕ་དེ་སྐྱབས་རྗེ་རིན་པོ་ཆེ་དགོངས་དག་གཅིག་པ་བྱས་ནས་འབྲེལ་བ་ཡོད་རྒྱུ་བྱས། བདག་གིས་དེ་ན་སློབ་དཔོན་མཁྱེན་བརྩེ་ལགས་དེ་ཁོང་རང་ད་དགོངས་པ་བྱས་དེའི་ཅིག་གང་སོང་ནས་གསུང་རྒྱུ་དེ་ཚོ་ད་དེ་དྲན་པ་གསོས་ནས་དེ་ཕུང་རྒྱུ་རེད་བ། དེ་ཅི་དང་དེ་འདྲས་རེད། ད་ཆ་ཚང་ཞུ་ཐུབ་ཡས་ཅིག་ཡོད་མ་རེད་བ་ལ། ད་ཡིན་དེ་ནས་ད་ཅིག་ས་སྐྱ་གོང་མ་གསུང་ཡས་དེ་ས་སྐྱ་གོང་མ་ད་ཕར་དང་ཆོས་ཕར་ནས་བཀའ་ཆོས་ཕུལ་རེད། ད་ཚུར་ད་གསན་ཡོད་ཀྱི་རེད་བ་ལ། དེ་ག་ནང་བཞིན་ད་ལུང་རྩེ་དྲུང་རིན་པོ་ཆེ་ཚུར་ཅིག་གང་ཟག་བཀའ་ཆོས་ཕུལ་ཡོད་ཀྱི་རེད། དེ་ཚོ་སྔས་མ་འབྲེལ་བ་ཡོད་རྒྱུ་རེད་ལ། ད་འབྲེལ་བ་དེ་ད་སྐྱབས་རྗེ་སྟག་ལུང་རིན་པོ་ཆེ་ད་བསམ་མེད་ཁོང་རང་གཉིས་སྐུ་མཆེད་ན་སྟག་ལུང་ལུང་རྩེ་དྲུང་རིན་པོ་ཆེ། རྩེ་དྲུང་རིན་པོ་ཆེ། དེ་ཁོང་སྤུན་མཆེད་དེ་འདྲ། སྐུ་མཆེད་ན་དེ་འདྲའི་སྤུན་ཀྱག་འགྲོ་གི་ཡོད་རེད། དེ་འདྲས་ཅིག་སྤུན་མཆེད་ད་ལྟ་ས་སྐྱ་གོང་མ་རང་ཕེབས་ཀྱི་ཡོད་རེད་ཟེར། ད་སྟག་ལུང་རྩེ་དྲུང་རིན་པོ་ཆེ་སྐུ་མཆེད་ག་རེ་ན་ཁོང་ལུང་པ་གཅིག་པ་རེད་དོ། ལུང་པ་གཅིག་པ། དེ་འདྲས་ཅིག་དེ་འདྲས་ཅིག་ད་བཀའ་ཆོས་ག་ཆེན་པོ་ཡིན་ན་ཅིག་ཐུགས་བྲེལ་ངང་མ་ཆེན་པོ་ཞིག་ཡོད་རེད་ལ། ལགས་སོ། རེད་པ་ལ་དཔེ་ཆ་ཆེན་པོ་ཟེར་མ་སོང་། ལགས་སོ་ལགས་སོ། དེ་ནས་དེ་ར། ཞི་ཁྲོ་རིན་པོ་ཆེ། ས་སྐྱ་བཀའ་བརྒྱུད། རྙིང་མ་ད་ཡིན་ད་ཡིན། ལགས་རེད། ཚང་མ་གི་ཡང་བསྐྱར་ཕར་བརྒྱུད་པ་སྤེལ་མཁན་དེ་ཚོ་རྙིང་མ་གཅིག་པུ་མ་ཡིན་པ། དཔེར་ན་འབྲི་གུང་སྐྱབས་མགོན་ཟེར་འདྲ་བ། ད་ལྟ་སངས་རྒྱས་མཉམ་པ་རིན་པོ་ཆེ་ཚང་མ་དེ་ཡང་ད་དེ་གི་སྐྱབས་རྗེ་ད་ལྟ་དེ་སྔོན་མཁྱེན་བརྩེ་རིན་པོ་ཆེ་དང་ད་འདི་རྣམ་པ་བརྒྱུད་ནས་ཕར་དེ་འདྲ་རེད་འདྲ་བ་འདུག་དེ་འདྲ་ནས་བརྒྱུད་པ་མང་པོ་ཞིག་དེ་ཡང་ད་དཔེར་ན་འཁྲུལ་ཞིག་རིན་པོ་ཆེ་ནས་ཀྱང་གསན་ནས་དེ་ནས་ཕར་དཔེར་ན་ས་སྐྱ་གོང་མ་ཚུན་ཆད་དེ་དེ་གི་བརྒྱུད་པ་དེ་ཕུལ་ཚར་བ་ཡིན་ཙང་། ད་རང་བཞིན་གྱི་དཔེ་དེ་ཅིག་ཆོས་བརྒྱུད་ཚང་མ་གི་ནང་ལ་ཁོང་གི་བརྒྱུད་པ་དང་འཕྲིན་ལས་དེ་ཁྱབ་ཐུབ་པ་ཅིག་ཆགས་འདུག་རེད་བ་ལ། དེ་རེད། ད་དེ་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་དུས་དེ་རང་གི་བགྲོ་གླེང་དེ་ལ་དཔེ། ད་སྐུ་མདུན་ཡིད་བཞིན་ནོར་བུ་ལ་ཞུ་ན་ད་ལྟ་གན་གྱི་གོང་དུ་ཞུས་པ་ནང་བཞིན་ད་བཀའ་ཆོས་མང་པོ་ཞིག་ཕུལ་རེད་བ་ཟེར་དགོས་རེད་བ་ལ། ད་དེ་ནང་བཞིན་ད་ཅིག་ད་ལྟ་ས་སྐྱ་ངོས་ནས་སོང་ན་ད་ས་སྐྱ་ཁྲི་པ་ཁྲི་ཆེན་དང་ཁྲི་འཕགས་དང་ཚུར་དང་ཚ་ཕར་དེ་འདྲ་གནང་རྒྱུ་དེ་དང་དེ་འདྲ་བ་ད་རྫོང་སར་མཁྱེན་བརྩེ་ལ་སོགས་པ་ད་བཀའ་བརྒྱུད་བླ་ཆེན་དེ་འདྲའི་ཅིག་ལ་ཡང་མང་པོ་ཅིག་ལ་ཅིག་གནང་ནས་ཐུགས་བྲེལ་ཆེན་པོ་ བཀའ་བརྒྱུད་ཀྱི་བླ་ཆེན་གཙོ་བོ་ཟེར། ད་བཀའ་བརྒྱུད་བླ་ཆེན་ད་བསྟན་དགའ་རིན་པོ་ཆེ། ལགས་སོ། ད་དེ་ནས་ཅིག་དབང་ཚུར་གསན་ནས་ད་ཅིག་ག་དེ་མིན་ན། ཕར་སོང་ བསྟན་བཅོས་ལྗགས་ལུང་། ལགས་སོ། བསྟན་བཅོས་ལྗགས་ལུང་། ལགས་སོ། དེ་ནས་ཕར་སོང་ཡས་དེ་ད་ཅིག་གདུགས་ཆེན་སྐྱབས་མགོན་རིན་པོ་ཆེ་ད་སྔས་མ་ཐུབ་བསྟན་ཆོས་གླིང་དུ་ད་རིན་ཆེན་གཏེར་མཛོད་སྒང་ལ་ཁོང་རང་གཙོ་བོ་བྱས་ནས་ཁོང་རང་ཕེབས་དུས་ནས་མཉམ་ཞུགས་གནང་ནས་མ་གི་ཅོག་པུ་རང་ལ་བཞུགས། དེ་བཞུགས་པོ་སྐྱབས་རྗེ་དེ་ཁྱེད་ནས་ནི་མི་ཁོ་བླ་ཆེན་བྱེད་དགོས་རེད་ཟེར་ནས་ཡང་བྱས་ནས་ཡང་སེང་ཕྲེང་དང་བཅས་ནས་ཡང་ནི་ཡར་ཐོག་པ་ལ་བཞུགས་ནས་ཐུན་མོང་མ་ཡིན་པ་ཅིག་ལྟ་བུ་ཁ་ཤས་འདི་ ད་ན་ནིང་སྐྱབས་རྗེ་རིན་པོ་ཆེ་སྐུ་གཤེགས་པའི་སྐབས་སུ་ཡང་སྔ་མོ་ཟེར་བ་ར། རེད། དེ་དུས་ དེ་འདྲ་ཡང་ཁོང་གི་དཔེ་དམིགས་བསལ་གྱི་དེ་ཕྱོགས་ལ་དེ་འདྲ་ཕྱག་བྲིས་གནང་དེ་འདྲ་བྱས་ནས་ཁོང་གི་རྩ་བ་བླ་མ་ཡིན་ཟེར་དེ་འདྲ་གསུངས་བསྡད་པ་ངས་ཕལ་ཆེར་ཅིག་དྲན་གསོས་ཀྱི་འདུག་ལ། རེད། ད་དེ་དུས་དགོངས་རྫོགས་ལ་ཁོང་རང་ཆེད་དུ་མངགས་ནས་ཁོང་རང་ཞྭ་ལུ་ཆ་ཚང་པའི་དགོངས་རྫོགས་ཆེད་མངགས་ཆེད་དུ་ཕུལ། ཡང་ཁོང་རང་དམིགས་བསལ་བྱས་ནས་ཕུལ། དེ་འདྲའི་མྱུར་བྱོན་གསོལ་འདེབས་སོགས་འདི་དེ་འདྲ་གསུངས་ཡོད་རེད། ད་དམིགས་བསལ་བྱས་ད་བླ་མ་གཙོ་བོ་ལ་གནང་ནས་ཅིག་གནང་གི་འདུག་ལ། ལགས་སོ། དེ་མ་གི་ནས་ཕེབས་དུས་པས་ཅིག་ལ་ཟེར་དེ་འཕགས་པ་ཤིང་ཀུན་ལ་ཕེབས་ད་དེ་དགོང་དྲོ་གཅིག་པ་རེད་བ། ལགས་སོ། ཅིག་མ་གི་ཅིག་པས་གཟིམ་ཆུང་བྱས་ན་པས་ཕྱག་དབང་ཕྱག་རང་བཙལ་ན་པས་དམིགས་བསལ་གྱི་ཞབས་ཕྱི་ནས། ལགས་སོ། ཅིག་ན་དེ་འདྲའི་གནང་གི་རེད། དེ་ནས་ད་དཔེར་ན་ད་དུང་རི་བོ་དགེ་ལུགས་པ་ཡིན་ན་བླ་མ་བཟོད་པ་རིན་པོ་ཆེ། བྱ་མདོ་རིན་པོ་ཆེ། བྱ་མདོ་རིན་པོ་ཆེ་ལ་སོགས་པ་དེང་སང་མཛད་པ་འཕྲིན་ལས་ཆེ་བ་ད་ཅིག་རྒྱལ་ཕྱི་ནང་གི་ད་ཚང་མ་དེ་ཡང་ཁོང་ཞལ་སློབ་རེད་དོ། ཚང་མ་ཅིག་འབྲེལ་བ་ཡོད་རྒྱུ་ཅིག་གནང་བའི་ཚུལ་ཐུག་ནས་སྐྱབས་རྗེ་དེ་ཀུན་འདུས་ལ་བཀའ་ཆོས་གནང་མཁན་བཀའ་ཆོས་ཞུ་མཁན་ད་བདག་སུ་ད་ ད་ང་ཚོ་རྙིང་མ་ཞིག་ཡིན་ན་ད་ལྟ་ཤར་གཅིག་པུ་སྐྱབས་རྗེ་ད། ལགས་རེད། ད་ཚང་མ་ལོ་ཟེར་ན་མི་འདུག་ད་ང་ཚོ་རབ་འབྱམས་རིན་པོ་ཆེ་ད་ཞི་བྱེད་རབ་འབྱམས་རིན་པོ་ཆེ་རེད་དོ། རེད། དེ་ནས་ཅིག་ནམ་མཁའི་སྙིང་པོ་རེད་དོ། དེ་དང་དེ་འདྲ་བ་ད་དཔེ་སྐྱབས་རྗེ་རིན་པོ་ཆེ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་བླ་མ་འདྲ་བོ་ཟེར་ན་མི་འདུག་རེད། དེ་རེད། ད་དེ་ནང་དེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡང་རིས་མེད་རེད་དོ། ལགས་སོ། ཁོང་ཚོ་ཐུན་མོང་མ་ཡིན་པའི་གཅིག་པ་འདྲ་བོ་བྱས་ད་ག་དུས་ཡིན་ན་རྦད་དེ་རིས་མེད་རང་གཙོ་བོ་གནང་ནས་དེ་གནང་ད། རེད། ཚང་མ་ལ་འབྲེལ་བ་གནང་། ལགས་སོ། ཕར་གནང་ཅིག་གནང་ཚུར་ད་དེ་འདྲ་བྱས་ནས། ལགས་སོ། ཞུ་མཁན་ཅིག་རེད་ཤག་ལགས། ལགས་སོ། བཀའ་དྲིན་ཆེ་ལགས། ལགས་སོ། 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 ད་དཔེ།